ཨ་ནི་ད་ཚང་མ་ལོ་ཨ་ནི་ཞལ་ལག་གར་ད་ཉིན་གུང་བདེ་ལེགས་ཞུ་ཡ་དང་། མ་གཞི་ད་ཉི་མའི་གུང་ཆགས། དེང་སང་གནམ་གཤིས་ཀྱི་འགྱུར་བ་བྱེད་དུས་ཙང་ནས་ཨ་ནི་གཅིག་མཚམས་མཚམས་ཅིག་གཉིད་བྲོ་པོ་རེ་ཞིག་འདུག་བ། འདི་འདྲ་ཡིན་དུས་ཙང་ནས་ཨ་ནི་ད་གིན་ཞལ་ལག་མཉེས་པོ་བྱུང་ཡོད་པ་བྱས། ད་ལྟ་ཅིག་གསུང་ཆོས་སྐབས་ལ་ཡ་ཅིག་བྱས་ནས་གཉིད་བོ་ཉེན་ཡོད་ན་ཡང་གཉིད་དེ་ཚོ་ག་རེ་ཨ་ནི་ཉལ་གིན་ཉལ་གིན་ཨ་ནི་ད་ཆོས་ཉན་གིན་ཉན་གིན་བྱས་ད་མཉམ་དུ་བྱས། ད་མདོར་ན་ད་ད་ནང་ངས་ཞུས་པ་ནང་བཞིན་བྱས་ནས། མདོར་ན། སྙིང་ཐག་པ་ནས་ཨ་ནི་ཆོས་ཅིག་བྱེད་དགོས་བསམ་པ་ཡིན་ན། ཨ་ནི་རྒྱུན་ཆད་མེད་པར་རང་གི་སེམས་ལ་ཡང་ལྟ་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། 首先呢，跟大家说一声午安。那相信大家中饭也吃得蛮饱的，也不错。但相信这里天气的关系，也比较容易会想睡觉。所以法王说，中午大家吃得不错，那现在可能有的人就已经开始想要睡了，没有关系，那你可以就一边睡一边仔细地听。就像今天早上所谈到的一样，也就是当我们已经下定决心说你要修持之后，那么我们必须做的也就是持续的、不断的观察跟守护我们这一念心。 ད་ག་འདྲ་ཟེར་བ་དང་ད་དེ་ལ་ཡང་ཨ་ནི་པའི་ཆོས་ཀྱི་སྒོ། ཆོས་ཀྱི་སྒོ་ལས་འབྲས་ཀྱི་ད། ཆོས་ཀྱི་སྒོ་ཨ་ནི་ལས་འབྲས་ཀྱི་ད་ག་རེ་བྱས་རེད་དེ་ཟེར་བ་རང་དགུ་དགུ་རེད། ཨ་ནི་ཆོས་ཀྱི་སྒོ་ལས་འབྲས་ཀྱི་འཛུགས་དགོས་པ་དང་ཨ་ནི་ལམ་རིམ་གྱི་སྒོ། ལམ་རིམ་གྱི་ད་འགོ་བཙུགས་ཡ་པའི་སྒོ་རྒྱ་གར་སྐད་ལྟ་བུ་རུ་དེ་ཨ་ནི་དལ་འབྱོར་ནས་འཛིན་དགོས་པ། དལ་འབྱོར་རྙེད་པར་དཀའ་བ་ད་དལ་འབྱོར་རྙེད་དཀའ། ད་དེ་ཅིག་བཤད་སྲོལ་ཅིག་ལ་ད་ཆོས་ཀྱི་སྒོ་པའི་རྒྱ་གར་སྐད་ལྟ་བུ་ཅིག་ཡོད་རེད་པ་ད། རྒྱ་གར་སྐད་དུ་ཟེར་ཡ་རེད་པ་ཅིག་འདི་ལས་འབྲས་ཀྱིས་ཟིན་དགོས་པ་དང་ཨ་ནི་ལམ་རིམ་གྱི་སྒོ་དལ་འབྱོར་རྙེད་དཀའ་ནས་འཛིན་དགོས་ཀྱི་རེད་ཟེར་དེ་འདྲའི་གསུང་སྲོལ་ཅིག་ཡོད་རེད། ད་དེ་ཚོ་འཁྲུག་པ་ཤོར་སྲིད་ད། ལམ་རིམ་བཤད་ཀྱི་བཤད་ཀྱི་ཡང་བས་འཁྲུག་པ་རྒྱག་གི་རྒྱག་བྱས་ཡང་། ཆོས་ཀྱི་སྒོ་དེ་ཨ་ནི་ལས་རྒྱུ་འབྲས་རེད་པ། ལས་རྒྱུ་འབྲས་ནས་འགོ་བཙུགས་དགོས་ཡ་ཅིག་དང་ཨ་ནི་ལམ་རིམ་འདི་ཨ་ནི་དལ་འབྱོར་རྙེད་དཀའ་ཟེར་བ་མ་རེད་པ། ད་དལ་འབྱོར་ནས་འགོ་འཛིན་དགོས་ཡ་ཅིག་འདུག་གསུང་གི་ཡོད་རེད། 那么有一个说法，也就是说，佛法的开始是要从知道因果而开始。那么道次第，也就是修持佛法的道次第的开始，是从首先要认识的就是暇满的人身，就是得到这个暇满人身是难得的，从这里而开始。 ད་སྒོམ་ཆེན་ཟེར་མ་རེད་པས་ད་ཅིག་ད་སྒོམ་བྱེད་མཁན་མང་པོ་ད་དཔེར་ན་ད་སྒོམ་ཆེན་སྒོམ་རྒྱག་མཁན་ཅིག་ངོས་ནས་བཤད་པ་ཡིན་ན་ཡང་ཨ་ནི་ད་ག་རེ་ཞུ་ཡ་ཅིག་སྒོམ་གྱི་མགོ་བཟུང་སྟངས་འདི། སྤྱིར་བཏང་གི་ཡང་ཅིག་ལུས་གནད་འཆའ་བ་དང་དཔེར་ན་ཅིག་ལུས་གནད་འཆའ་བ་དང་ད་ག་ནང་བཞིན་ཅིག་དད་པ་ལ་སོགས་པ་ནས་མགོ་བཟུང་སྟངས་ཅིག་གསུང་གི་ཡོད་རེད། ཡིན་ན་ཡང་ཨ་ནི་ཡང་ཅིག་སྤྱི་ཡོངས་ཆ་ནས་བྱས་པ་ཡིན་ན་ཨ་ནི་སྒོམ་ཐམས་ཅད་ཀྱི་ཐོག་མ་རྒྱ་གར་སྐད་དང་མཚུངས་པ་དེ་ག་རེ་ཟེར་ན་ད་རང་རྒྱུད་ལ་ཡང་བརྟག་ཡག་དེ་རེད། རང་གི་རྒྱུད་ལ་ཡང་བའི་བརྟག་དཔྱད་བྱ་ཡག་དེ། ད་དེ་ང་ཚོ་ཅིག་སྒོམ་ཆེན་པ་ཚོས་ད་སྒོམ་ཆེན་པ་ཡིན་ཟེར་མཁན་ད་མ་ཅིག་ཚང་མ་ལ་དེང་སང་ཅིག་སྒོམ་ལ་དབྱིངས་རེ་ཞིག་འཕར་བྱས་རེད་པ། མེ་ཌི་ཊེ་ཤན་ཅིག་ག་རེ་ཞུ་ཅིག་ཡིན་བྱས་བྱས་པའི་ཚང་མ་ལ་ཅིག་སྒོམ་ལ་དབྱིངས་རེ་ཞིག་འཕར་བྱས། ཨ་ནི་དེ་འདྲ་བྱས་ཅིག་ཚང་མས་ཅིག་ད་ཀྲོང་ཀྲོང་ཅིག་ལུས་པོ་སང་སང་རེ་བྱས། ཨ་ནི་ཅིག་བའི་ག་རེ་ཞུ་ཕྱག་མཉམ་བཞག་རེ་བྱས་ཅིག་བསྡད་དེ་ཉན་མང་པོ་ཡོད་རེད། ད་ཡིན་པ་ཡིན་ནའི་ དངོས་གནས་ཅིག་སྒོམ་དེ་གནད་དུ་འགྲོ་མ་འགྲོ་དང་། ཨ་ནི་ཅིག་སྒོམ་དུ་འགྲོ་མ་འགྲོ་ཟེར་ཡ་དེ། ཨ་ནི་ང་ཚོ་ཅིག་གཙོ་བོ་དེ་ཨ་ནི་རང་སེམས་ལས་པའི་རང་རྒྱུད་ཀྱི་དཔེར་ཅིག་ང་རང་སྐྱོན་ངོས་བཟུང་མ་བཟུང་དང་། ཨ་ནི་ཀུན་སློང་བཟང་ངན་ངོས་ཟིན་མ་ཟིན། ད་དེ་འདྲ་ཅིག་ལ་ཡང་རག་ལས་བསྡད་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ངེས་པར་དུ་ཨ་ནི་རང་རྒྱུད་བརྟག་པ་ནས་འགོ་བཙུགས་ནས་ཨ་ནི་སྒོམ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། 那么对于一个修持者来说，或者一个我们常常说禅修的人来讲，那什么是我们禅修的入手处，或者说禅修的入门处呢？那的确也有说，譬如说，身体的要点，你要把握住一些身体的坐姿、身体的要点，或者心上来说，心理上来说，你要具备一些信心等等。那这是有这样的一种说法，但这只是一般的性的一种说法。但事实上呢，真正的我们说禅修的入门处是什么呢？要先从观察自心开始。那么尤其现在很多人都在说，都喜欢做这样的禅修，也在学习禅修，所以你会看到很多人都身体坐得直直的，然后手持定印的在那边禅修哦。但是我们要问说，修持禅修它的要点是什么？到底我们要把握的要点是什么？还有，到底什么是真正的这个禅修？所以其实最重要的要点，也就是说，你是不是能够观察、把握住自心？你是不是能够把握住自己的动机是善的，而不是恶的，等等。所以说，禅修的入手处是什么呢？就是从观看自心，或者说审查自心开始。 རང་རྒྱུད་ལ་ཡང་བརྟག་དཔྱད་བྱས་པ་ཡིན་མིན་ན། ཨ་ནི་རང་སྐྱོན་རང་གི་སྐྱོན་དང་། ཨ་ནི་ཀུན་སློང་བཟང་ངན་ག་འདྲ་ཡིན་མིན་ཨ་ནི་ངོས་ཟིན་བྱས། དེ་ལ་ཡང་ཨ་ནི་འདོར་ལེན་བྱེད་ཡག་དང་། བླང་དོར་བྱེད་ཡག་ཅིག་བླང་དོར་བྱས་ནས་ག་རེ་བྱེད་ཡག་ཅིག་གི་ཅིག་འགོ་ཚུགས་ཡོང་གི་རེད། དེ་འདྲས་ཅིག་བྱུང་པ་ཡིན་མིན་ན། ཨ་ནི་ག་ལེ་ག་ལེ་ཅིག་དྲན་པ་དང་ཤེས་བཞིན་ཟེར་ཡག་ཅིག་ཡོང་ཡག་རེ་བ་ཡོད་རེད། ད་དྲན་པ་དང་ཤེས་བཞིན་ཅིག་བྱུང་པ་ཡིན་ན། ད་དེ་ཏིང་ངེ་འཛིན་གྱི་ད་རྩ་བ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ད་སྒོམ་རྒྱབ་པ་ཟེར་ནའི་འདྲ་འདུག་བསམ་གཏན་སྒོམ་པ་ཟེར་ནའི་འདྲ་འདུག་ཏིང་ངེ་འཛིན་སྒོམ་པ་ཟེར་ནའི་འདྲ་འདུག་ད་ད་ན་ཅིག་ཅིག་ཞི་ལྷག་གི་ཨ་ནི་ད་སྒོམ་ཉམས་སུ་ལེན་པའི་སྐབས་ལ་ཡང་ངེས་པར་དུ་ཨ་ནི་ཅིག་གཞི་མ་ཟེར་ནའི་འདྲ་འདུག་དང་པོ་འགོ་བཙུགས་ཡོང་དུས་ཨ་ནི་ད་ཅིག་རང་རྒྱུད་བརྟག་པ་དང་མ་བྲལ་བ་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་མེད་འགྲོ། 所以，当我们能够懂得观察自己的心的时候，那么你就能够看到，哦，自己的问题在哪里，同时你也会看到自己的动机是善还是恶。所以，当你能够看到之后，那么你就会去面对这些问题，并且去做正确的一种取跟舍。那么可以说，修持就这样子开始。那么慢慢慢慢的呢，你的正念跟你的一种觉照力、觉知力呢，才有可能升起。那我们说什么是正念，什么是觉照力？这个就是我们禅修或者叫禅定的根本，就是一种正念跟觉照力。所以我们可能听过很多名词，譬如说你叫它禅修也好，或者叫它静虑，或者叫禅定，或者叫三摩地，或者叫做止跟观的禅修也好，总之这些禅修它的基础是什么呢？都是先从你观察自己的心开始。 ད་མདོར་ན། རྣམ་རྟོག་དང་སྣང་བ་ཅི་འདྲ་ཞིག་ཤར་བ་ཡིན་པ་ཡིན་ནའང་དེ་ལ་ཡང་ལམ་སེང་ད་བདེན་ཁ་མ་སྟེར་བ་བྱས་ནས། ད་བདེན་ཁ། བདེན་ཁ་མ་སྟེར་བ་བྱས་ནས། ཨ་ནི་འདི་དང་འདི་བས་ཅིག་རུང་དང་མ་རུང་བས་བསམ་ཡག་དེ་འདྲས་ཀྱི་ཅིག་བས་བསམ་བློ་རུ་བསམ་གཞིག་རུ་བྱས། ད་ག་ནང་བཞིན། ཨ་ནི་ད་ག་ནང་བཞིན་ཅིག་འདི་དང་འདི་ཅིག་ག་རེ་ཞུ་ཡ། ད་ མི་རུང་སྙམ་པ་རེད་པ། དེ་འདྲས་ཀྱི་ཅིག་ཐོག་མཐའ་ནས་ཕར་བཀག་པ་ཡིན་པ་ཡིན་ན། བློ་ཆོས་ཕྱོགས་སུ་བཀོལ་ཐུབ་ཀྱི་རེད། ད་མདོར་ན་ཅིག་རྣམ་རྟོག་དང་སྣང་བ་ག་རེ་ཤར་བ་ཡིན་ནའི་ང་ཚོ་དུས་རྒྱུན་ཅིག་རྣམ་རྟོག་ལ་ཅིག་ཤར་བ་ཡིན་ན་ལམ་སང་དེ་ལ་ཡ་བས་ཅིག་རྒྱབ་སྐྱོར་བྱས་བྱས། ཨོ་དེ་ལ་ཡ་བས་ག་ཚོད་རེད། བདེན་ཁ་རུ་སྤྲད་བྱས། དེའི་རྗེས་སུ་འབྲང་འགྲོ་ཡ་རུ་དང་། ད་ནང་བཞིན་སྣང་བ་ཅིག་ཤར་བ་ཡིན་ན་ཡང་ལམ་སང་དེའི་གི་རྗེས་སུ་ཅིག་ག་ཚོད་ད་འབྲང་བྱས། བློ་དེའི་རྗེས་སུ་འབྲངས་ནས་ཨ་ནི་ད་ཅིག་སེམས་ག་རེ་ཞུ་ཅིག་སེམས་ད་འཕྲོ་རྒོད་ཀྱི་དབང་དུ་ཤོར་ཟེར་ནའི་འདྲ་འདུག་ད་དེ་འདྲས་ཅིག་རྣམ་རྟོག་གི་དབང་དུ་ཤོར་ཡོང་དུས་ཙང་ནས་ཨ་ནི་བློ་ཆོས་སུ་བཀོལ་མི་ཐུབ་པ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་དོན་དག་རྡོག་རྡོག་དེ། བླང་དོར་བྱས། ཨ་ནི་དཔེ་འདོར་ལེན་བྱས་ཟེར་དུས་ཙང་ནས་གཙོ་བོ་དེ། རྣམ་རྟོག་དང་སྣང་བ་ཅི་ཤར་ན་ཡང་ཅི་ཤར་ཤར་ལ་ཡང་དེ་ལ་དཔེ་བདེན་ཁ་རུ་སྤྲད་བྱས། ལམ་སང་ལ་དེ་ལ་རྒྱབ་སྐྱོར་རུ་བྱས། ཨ་ནི་དེའི་གི་རྗེས་སུ་འབྲང་དེ་འདྲས་མ་བྱེད་པ་བྱས་ནས་སྔོན་ལ་ཡང་སོ་སོས་ཅིག་ཏོག་ཙམ་ག་རེ་ཞུ་ཡ་ད། ཏོག་ཙམ་བསམ་བློ་ཞིག་བཏང་བྱས་སྔོན་ལ་ཡང་ཨ་ནི་རུང་དང་མི་རུང་། ཨ་ནི་འགྲིག་དང་མི་འགྲིག་ཟེར་བ་ཅིག་བསམ་བློ་ཏོག་ཙམ་བཏང་བྱས། མདོར་ན་ཅིག་དེ་འདྲས་ཅིག་གིས་གང་ལྟར་ཅིག་སོ་སོས་སྟངས་འཛིན་བྱེད་ཡ་ཡོད་པ་ཅིག་དང་། ད་ནང་བཞིན་ང་ཚོ་དུས་རྒྱུན་ཅིག་རྣམ་རྟོག་ཤར་མང་ཆེ་ཅིག་ཨ་ནི་ཚུལ་བཞིན་མ་ཡིན་པའི་རྣམ་རྟོག་ཡང་མིན་ན་ཅིག་ལུང་མ་བསྟན་རྣམ་རྟོག་རུ་མི་དགེ་བའི་རྣམ་རྟོག་ད་དེ་འདྲས་མང་ང་ཡོང་མདོག་ཁ་པོ་རེད། དེ་རིང་འདི་གི་འདི་ལ་ཡ་དཔེ་ཁ་ཐུག་ཁ་ཐུག་ག་རེ་ཞུ་ཡ་ཅིག་འདི་དང་འདི་མི་རུང་བ་ཡིན་ནོ་བྱས། དེ་འདྲས་ཅིག་གི་དཔེ་ཐོག་མཐའ་ནས་བཟུང་བྱས་པ། བཀག་སྡོམ་བྱས་ཐུབ་པ་བྱུང་ཡིན་པ་ཡིན་ན། ཨ་ནི་ཅིག་གཞི་ནས་ཅིག་བློ་ཆོས་སུ་བཀོལ་ཐུབ་ཡ་རུ་ཅིག་ཡོང་མདོག་ཁ་པོ་རེད། 所以在这里呢，我们说要观察自己的心的时候，那我们会看到平时呢，自己的念头跟叫做分别念这种念头，还有各种的心中升起的这种相，各种的显象呢，是非常的多的。那平时呢，我们可以说都并没有真正去观察它，然后到底可以还是不可以，就跟随这些念头而走啊。但在这里说要观察念头的时候，是指说你知道说这是可以还是不可以，然后不可以的话，你去断除它，不这么去做。但平时呢，我们都是怎么样？就是各种念头升起了，或者各种你的想象、各种的景象升起的时候，你很自然的就跟随这些念头就走了，甚至好像你也很支持、很习惯的支持这些起心动念，然后就跟着走了。这个称为叫什么呢？这个就叫做一种心的散乱了，你心就放逸了。所以在这里我们说，你透过观察自心的时候，你要懂得做取舍，懂得如何管理你自己的这种心，你的起心动念。也就是说，当各种的你又有念头升起了，或者又有一个相出现的时候，你不要跟随，不要马上跟随它走，而是一开始升起这个念头的时候，你就观察它，看说，这是可以升起的，还是不可以的，这样子的一个念头。而平时呢，其实我们真的这种叫非理作意，就是叫不如法的念头，或者说这种无记的念头，就不好也不坏的念头，或者说这种恶念呢，它其实是非常的多的。所以在这个时候，你观察自心的时候，你就要看到说，我如果有升起这样念头的时候，告诉自己非断不可，这是一定要断除的。除非你真正这样子的从观察自心开始，你才有可能说让你的心转向佛法。 ད་ཕལ་ཆེར་འདིར་མ་གཅིག་ཁྱོད་ཚོས་འདོན་ན་དགའ་མེད། མགོ་ནས་མ། ལམ་མཆོག་རིན་པོ་ཆེའི་ཕྲེང་བ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་། བརྒལ་དཀའ་བ་ལས་སྒྲོལ་བར་མཛོད། བཀའ་བརྒྱུད་རིན་པོ་ཆེའི་སྤྱོད་པ་རྣམ་པར་དག་པ་ཡིས། བྱིན་རླབས་ཀྱི་ཆུ་རྒྱ་མཚོ་ཆེན་པོ་ཉིད་དང་ཟད་མི་ཤེས། སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་པོ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་རྣམ་པར་དག་པ་རྣམས་ལ་བྱིན་གྱིས་བརླབ་ཏུ་གསོལ། བཀའ་བརྒྱུད་འདི་བདག་ལ་མཆོག་གསུང་གི་རྒྱུན་ཡུན་རིང་པོ་ཡིད་ལ་བརྣག་པར་བྱས་ནས། དངོས་དང་བརྒྱུད་ཀྱི་རང་ཉིད་ལ་ཡིད་དུ་འོང་བའི་སྐལ་ལྡན་རྣམས་ལ་ཤིན་ཏུ་གཅེས་པའི་གདམས་ངག་ལམ་མཆོག་ཏུ་གྱུར་པ་རིན་པོ་ཆེའི་ཕྲེང་བ་ཞེས་བྱ་བ་ཡི་གེའི་རིས་སུ་བཀོད་པར་བགྱི། དེ་ཡང་རྟེན་གྱི་གང་ཟག་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ཐོབ་པར་འདོད་པས། ད་འདི་ལམ་མཆོག་རིན་པོ་ཆེའི་ཕྲེང་བ་འདི་ཨེ་པེ་ཅིག་ད་ཚན་པ་ཚན་པ་བྱས་བྱས་པས་ན་ཅིག་བཅུ་ཚན་དང་ཨ་ནི་ད་ནང་བཞིན་ཅིག་ 18 ཀྱི་ཚན་པ་ས་ད་འདྲ་བའི་ཚན་པ་ཚན་པ་བྱས་བྱས་གསུངས་བཞག་པ་འདུག་ཟེར་བཞག་བྱས་ཙང་ད་ཐོག་མའི་ཚན་པ་དང་པོ་འདི། ཨེ་ནི་ཕངས་པའི་ཆོས་བཅུ། ད་ཕངས་པའི་ཆོས་བཅུ་རྗེས་སུ་དྲན་པར་བྱ་བ། ད་དེ་གསུངས་ཡིན་པའི་དུས་ཙང་ད་ངེད་ལ་ཡང་ཕངས་པའི་ཆོས་བཅུ་དེ། ད་དུས་ད་ངས་དུས་ལབ་བཞིན་འདུག་རང་དེ་ལོ་མང་པོ་ཅིག་ཕངས་པའི་ཆོས་བཅུ་བྱས་སོང་། 在这一部《圣道宝曼集》当中呢，你会看到它是一组一组的这些内容啊。那么，譬如说，有10种什么不可以做的事，或者是18种、10种等等，这样一组一组来说。所以，首先第一组呢，它是指10种可惜的事情。 ད་དེ་ལ་ཡང་ཐོག་མ་ཨ་ནི་བཅུ་ཚན་དང་པོ་དེའི་ནང་ཨ་ནི་དང་པོ་དེ། རྙེད་པར་དཀའ་བའི་མི་ལུས་གཙང་མ་འདི། མི་དགེ་སྡིག་པའི་ལས་ལ་སྤྱོད་དུ་ཕངས། 10种可惜的事当中的第一个呢，也就是一个人，对不起，第一个是此十分难得的清净人身，如果用来做造作恶业和恶行的工具，实在可惜。 ད། རྙེད་པར་དཀའ་བའི་མི་ལུས་དལ་འབྱོར་མི་ལུས་གཙང་མ་དེ། དལ་འབྱོར་མི་ལུས་གཙང་མ་རེད། མི་ལུས་གཙང་མ་རེད་དེ། མི་ལུས་གཙང་མ་འདི་རེད་བ། ད་དེ་ནས་དེ་ལ་ཡང་ད་འདི་ཕལ་ཆེར་ང་ཚོས་ཅིག་ཤེས་ཐུབ་ཡག་རེད་བྱས། སྤྱིར་བཏང་གི་ད་དལ་འབྱོར་ཟེར་ལབ་དུས་ཙ་ནས་ཨ་ནི་དམ་པའི་ཆོས་སྒྲུབ་པ་ལ་ལོང་ཡོད་པའམ་ཁོམ་པ་ཡོད་པའི་ཆ་ནས་ཨ་ནི་དལ་བ། ཆོས་སྒྲུབ་པའི་ཕྱི་ནང་གི་ཆ་རྐྱེན་ཚང་བའི་ཆ་ནས་ཨ་ནི་འབྱོར་པ་གསུངས་ཡོད་རེད། ད་དེ་འདྲ་བའི་ད་ཕྱི་ནང་གི་ཆ་རྐྱེན་དེ་ལ་ཡིན་ན་ཡང་ཨ་ནི་ཅིག་ད་དེ་ཡང་ངོ་རེད། ད་དེ་འདྲའི་གི་ཅིག་དལ་བརྒྱད་དེ་ཅིག་དགག་ཕྱོགས་ནས་ཨ་ནི་དལ་བ་བརྒྱད་ཚང་བ། སྒྲུབ་ཕྱོགས་ནས་ཨ་ནི་འབྱོར་པ་10་ཚང་བསྡད་པའི་ཨ་ནི་མི་ལུས་རིན་པོ་ཆེ་དེ་འདྲའི་ཞིག་ཐོབ་པ་ཡིན་པ་ཡིན་ན་ཡང་། ད་དེ་ཅིག་དལ་འབྱོར་ལ་ཡང་སྙིང་པོ་མ་ལོན་པ་བྱས་ནས། ཨ་ནི་མི་དགེ་སྡིག་པའི་ལས་འབའ་ཞིག་ལ་ཡང་ཨ་ནི་ག་རེ་ཞུ་རེད་ད། ད་བེད་སྤྱོད་འགྲོ་བསྡད་ཡ་བཟོ་ཅིག་ད་འདི་འདྲའི་ཆགས་དེ་ཨ་ནི་ཕངས་པོ་ཞེ་དྲག་རེད། བྱས་ཙང་། ད་དེང་སང་ཅིག་ང་ཚོའི་འདི་མཐོང་སྤྱི་ཚོགས་ནང་ལོགས་རེད། སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་མི་ལུས་ཐོབ་བསྡད་པ་ནི་ཚང་མ་ལ་གཅིག་པ་རེད། ཡིན་པ་ཡིན་ནའི་ཨ་ནི་ཁ་ཤས་ཅིག་གིས་ཨ་ནི་གོ་ག་རེ་ཞུ་རེད། ད་མི་ལུས་རིན་པོ་ཆེ་འདི་འདྲས་ཤིག་ཐོབ། ཨ་ནི་ཅིག་བླང་དོར། བླང་དོར་གྱི་ཚུལ་ཁྲིམས་ཟེར་བ་མ་རེད་པས། བླང་དོར་ཚུལ་ཁྲིམས་ཨེ་ཐིག་ད་ཕྱི་རྒྱལ་སྐད་བཤད་པ་ཡིན་ན། དཔེ་བཟང་ངན་གྱི་བླང་དོར་བྱ་ཡོད་པས། ད་དེ་འདྲས་ཀྱི་ད་ཅིག་རྣམ་དཔྱོད་ཕུལ་དུ་བྱུང་བ་ལྡན་བསྡད་པའི་ཨ་ནི་ལུས་རྟེན་འདི་ཁོ་ཅིག་མི་མ་གཏོགས་ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཡང་ཨ་ནི་སྲོག་ཆགས་གཞན་ཨ་ནི་དེ་ལྟ་བུའི་ཅིག་ཁྱད་ཆོས་མཚུངས་པ་རུ་ཅིག་གང་ཡང་མེད་པ་ཡིན་པ་རེད། ད་འདི་འདྲས་ཅིག་ཐོབ་པ་རེད་དེ། ཡིན་ནའི་ང་ཚོའི་གི་ད་ལྟ་ཅིག་ཨོ་རེད། ད་མ་གཞི་ཡང་འདི་འདྲ་ཅིག་ངས་མང་པོ་བཤད་རུང་ད། ད་ངས་འདི་བ་ཤོད། 在这里呢，谈到说，这个十分难得的清净人身呢，那么一般我们会形容说，这个难得的人身，它被称为叫暇满的人身。那什么叫做暇呢？就是指你有这个闲暇，就是指说你有修持佛法的这样子的空余的闲暇的时间，这个称为叫做暇。那么满的意思呢，是指说，你具内外的一切，你能够修持佛法这一切内外的缘，顺缘呢，都具备了，这个就叫做满。所以也就是说，当无暇的这几种情况都断除了，你具备了暇，闲暇的时间，还有呢，内外的因缘都具备了，成就了，这是满的意思哦。所以常常会形容说，你这样子的暇满的人身是珍贵的、清净的一个人身。所以这里说，虽然我们有人得到了这样的人身，但是却没有珍惜它，而却用它来做这些恶行或者是恶的这些事情呢，实在是非常的可惜。其实呢，我们可以看看说，在这个我们的社会上也好，这个世界上也好，你看到所谓的得到这个人身，它其实是很不容易的。原因是什么呢？我们说人他有一个特质是什么？就是他是具有这种知道取舍、知道善恶的这种道德观。那似乎这种特殊的这样的一种特质，这种道德观呢，只有人才有的，你很难，你没有办法在其他的这些生命，动物啊，或者他们的身上看到说有这种道德观的这样子的一种特质的。 ད་མདོར་ན་འཛམ་བུ་གླིང་འདིའི་ཐོག་ལ་ཡང་ཨ་ནི་སྐྱེ། མ་ཤེས་མི་ཨང་རེད། འཛམ་བུ་གླིང་འདིའི་ཐོག་ལ་ཡང་ཨ་ནི་སྐྱེ་དངོས་ཀྱི་རིགས་ས་ཡ་ཁ་ཤས་ཡོད་པ་ཤེས་ཀྱི་འདུག་བ། རིགས་འདྲ་མི་འདྲ་ས་ཡ་ཁ་ཤས་ཡོད་པ་ཤེས་ཀྱི་འདུག་བ། ད་མི། འགྲོ་བ་མིའི་རིགས་ཆ་ཚང་པའི་འགྲོ་བ་མི། ད་དཔེར་ན་ཤ་དཀར་པོ་དང་ནག་པོ་དང་ཨ་ནི་སྐྲ་སེར་པོ་དང་ནག་པོ་དང་གང་ག་ལོ་པའི་ཚང་མ་ལ་ཚུར་བསྡོམས་བཞག་པ་ཡིན་ན། འགྲོ་བ་མིའི་རིགས་དེ་ཆ་ཚང་བསྡོམས་པ་ཡིན་ནའི་དེ་སྐྱེ་དངོས་ཀྱི་རིགས་གཅིག་མ་གཏོགས་མ་རེད། རིགས་ས་ཡ་མང་པོ་ཡོད་པའི་ནང་ལ་རིགས་གཅིག་ཆགས་གཅིག་རང་ཆགས་ཡོད་རེད། ད་དེ་ནས་ད་ཡིན་ན་ཡང་ཨ་ནི་འགྲོ་བ་མི་ལ་ཡ་ད་གིན་ཞུས་པ་ནང་བཞིན་ཁོ་རང་གི་བཟང་ངན་བླང་དོར་བྱེད་ཡག་གི་ཨ་ནི་ནུས་པ་རྨད་དུ་བྱུང་བ་ཅིག་ཡོད་རེད། ཅིག་བཟང་ཕྱོགས་ཀྱི་ག་རེ་ཟེར་བཟང་ཕྱོགས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་ཅིག་བཟང་ཕྱོགས་ཀྱི་ཡར་རྒྱས་ཁོ་ཚད་མེད་པ་འགྲོ་ཡ་ཡོད་པ་ཅིག་གི་ག་རེ་ཟེར་ད་ནུས་པ་རབ་ཅིག་གཏོང་ཡ་ཡོད་པའི་ཅིག་ནུས་པ་རབ་ཅིག་ལྡན་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ད་ལྟའི་ཨ་ནི་འཇིག་རྟེན་འདི་འཛམ་བུ་གླིང་འདིའི་ཐོག་ལ་ཡང་མིའི་ཀུན་སྤྱོད་བླང་དོར་ཚུལ་བཞིན་མ་བྱུང་བ་ལ་བརྟེན་ནས་བྱུང་བའི་དཀའ་རྙོག་མང་པོ་ཅིག་གིས་ཁེངས་ནས་བསྡད་ཡོད་རེད། དཔེ་ཆ་མཚོན་པ་ཡིན་མིན་འདི་ན་ད་དཀའ་རྙོག་འདི་ན་ནི་ཆ་ཤས་རེ་བ་ཅིག་བླངས་པ་ཡིན་མིན་ན། གཅིག་དེ་ཨ་ནི་དཔེར་ན་ཅིག་དུད་འགྲོའི་རིགས་སུ་གྱུར་པ་མང་པོ་ཅིག་དཔེར་ན་བྱ་དང་ཕག་དང་། ཨ་ནི་ཅིག་དཔེར་ན་གླང་གོག་གིས་མཚོན་པའི་དུད་འགྲོའི་རིགས་སུ་གྱུར་པ་མང་པོ་ཅིག་ང་ཚོ་མིའི་གི་ཨ་ནི་ཟས་གོས་གཅིག་པུའི་ཆེད་དུ། ཟ་ཡག་དང་གོན་ཡག་གཅིག་པུའི་ཆེད་དུ། ཨ་ནི་མནར་གཅོད་དང་། ཨ་ནི་ཅིག་ག་རེ་ཟེར་ད་ཚེ་སྲོག་འཕྲོག་པའི་ད་ཚེ་སྲོག་འཕྲོག་ནས་དེ་འདྲས་ཀྱི་ད་གནས་ཚུལ་ནས་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་ཡང་ང་ཚོ་ཀུན་སྤྱོད་བླང་དོར་ཚུལ་བཞིན་མ་བྱུང་བ། ང་ཚོའི་གི་ཅིག་ཀུན་སྤྱོད་བླང་དོར་བྱེད་ཡག་དེའི་ནང་ལོགས་ལ་ཡ། ཨ་ནི་སེམས་ཅན་དུད་འགྲོའི་རིགས་དེ་ཚོ་མ་བརྩིས་པའི་ཅིག་དེའི་ནང་ལ་མ་བཅུག་པའི་དེ་འདྲ་ཅིག་རྒྱུ་མཚན་ཞིག་ལ་བརྟེན་ནས་ཡོང་གི་ཡོད་རེད། 我们看到呢，在世界上的生命是那么那么的丰富哦。我们说有几亿的这样子不同的物种、不同的生命。那但是我们说人类，无论我们说各种不同的种族，你是白种人、是黄种人，或者你是黑头发、黄头发、金头发，无论这么多不同的人类，它加起来也其实也只是这几亿个物种当中的那么一个而已的。所以说，但是呢，人类它还是很特殊的。为什么？就像刚刚提到，它具有了这样子一种懂得善恶取舍的这样子一种道德的一种不可思议的力量，这是人类特别具有的一个特质。所以，如果从善的、从积极的方面来说，事实上，人的这种善的潜能，或者说这种道德的这种潜能，它是无量的，它是非常广大的。然而呢，我们却看到现在世界上很多的这些问题，却是由于我们的人的这种不如法的，或者说一种狭隘的一种道德观或取舍而造成的。就这么多问题当中，我们随便举其中一个例子来讲，你看，就好像这么多的动物，譬如说鸡呀、牛啊，或者是猪等等，人类呢，只是为了自己的口腹之欲，然后去残杀了这么多的动物，只是为了让自己得到这样子吃得好而已。所以说，从这一点来说，会感觉到人虽然有那么广大的一种潜能，但是呢，我们却并没有把这些动物们包含在我们的这种心量当中，或者说这种道德取舍的范围当中了。 སྲོག་ཆགས་གྲོག་མ་ཆུང་ཆུང་ཅིག་དང་གླང་པོ་ཆེ་ཆེན་པོ་ཅིག་གཉིས་གཟུགས་པོའི་ཆེ་ཆུང་ཡོད་རེད་དེ། ཡིན་ནའི་ཁོ་གཉིས་ཚེ་སྲོག་ལ་ཕལ་ཆེར་ཆེ་ཆུང་ཡོད་ཀྱི་མ་རེད། དེ་ནས་དུས་སྲོག་ཆགས་གྲོག་མ་ཅིག་ང་ཚོས་ཨ་ནི་ཅིག་ཁྱད་གསོད་བྱས་ནས་བསད་པ་དང་གླང་པོ་ཆེན་པོ་ཅིག་བསད་པ་གཉིས་བྱས་ད་ཁོ་གང་ལྟར་སྲོག་ལྡན་ཅིག་བསད་པ་འདྲ་འདྲ་རེད་བྱས། ད་ཡིན་པས་ནས་ང་ཚོ་ཁོ་གཟུགས་པོ་ཆུང་ཆུང་ཡིན་པ་དང་ཉམ་ཆུང་ཡིན་པ་ཡིན་ཙང་ང་ཚོས་ཁྱད་གསོད་བྱས་དེ་ལ་ཡང་སྣང་མེད་བཏང་འགྲོ་ཡ་ཅིག་ཡོང་གི་འདུག་བ། ལྷག་པར་དུ་ཅིག་སྲོག་ཆགས་དུད་འགྲོའི་རིགས་མང་པོ་ཅིག་ལ་ཡ། ང་ཚོས་ཅིག་ག་རེ་ཞུ་དགོས་རེད། ཕལ་ཆེར་ད་གང་ལྟར་ཚོར་སྣང་མེད་པ་རེད། དཔེར་ན་ཉ་རེད་དེ་ཚོ་ལ་ཡ་ད་དཔེར་སྲོག་ཆགས་དུད་འགྲོའི་རིགས་མང་པོ་ཅིག་ལ་ཡ་ཅིག་ཚོར་སྣང་མེད་པ་རེད་ཅིག་བཤད་ཀྱི་འདུག་བ། ཚོར་བ་ཞེ་དྲག་ཡོད་མ་རེད། བདེ་སྡུག་ཚོར་བ་ཞེ་དྲག་ཡོད་མ་རེད། ད་དེ་ལས་པའི་ཉེ་ཆར་ཨ་ནི་ཅིག་ཚན་རིག་པའི་བརྟག་དཔྱད་རུ་བྱས་རྗེས་ཨར་ཊི་ཀལ་སོགས་མར་པའི་ཡིག་ཆ་རུ་ཅིག་གི་ནང་ལོགས་ལ་ཡ། ཁོང་ཚོ་ཅིག་བརྟག་དཔྱད་རུ་ཅིག་བྱས་པ་ཅིག་ངག་ཟིན་ཅིག་མཐོང་བྱུང་། ཨ་ཅིག་ཁྱེད་རང་ཚོ་དེ་ཤེས་ཀྱི་ཡོད་ཀྱི་རེད། ད་དེ་ཅིག་ཁྱད་མཚར་པོ་ཞིག་འདུག་བྱས་ཙང་དེ་རིང་འདི་མཉམ་དུ་བཤད་བཞག་ཨ་ནི་ཁོ་ཚོས་བརྟག་དཔྱད་ག་འདྲ་བྱས་པ་རེད་ཟེར་ན། ཨ་ནི། ད་བུའི་པར་མང་པོ་ཅིག་འཁྱེར་ཡོང་བྱས། བུ་དེ་འདྲའི་པར་མང་པོ་ཅིག་འཁྱེར་ཡོང་བྱས། འདི་ཚོ་བུ་མོ། པར་མང་པོ་ཅིག་འཁྱེར་ཡོང་བྱས་དེ་པའི་ཅོག་ཙེའི་སྒང་ལ་ཡར་ཕར་བཀྲམ་དེ་ག་བཞག་ཨ་ནི་བུ་མོ་ཁ་ཤས་སྐད་བཏང་བྱས་ཁྱེད་རང་ཚོའི་ནང་ལོགས་ནས་པའི་བུ་མཛེས་ཤོས་མཛེས་ཤོས་སུ་རེད་འདུག་ཁྱེད་རང་ཚོ་ཅིག་འདོམས་ཟེར་ལ། ཁོ་ཚོས་དེའི་ནང་ལ་བུ་མོ་ཚོས་ཨ་ནི་བུ་དེའི་པར་དེ་ཚོའི་ནང་ནས་ཨ་ནི་པའི་བུ་མཛེས་ཤོས་འདི་རེད་འདུག་ཟེར་བྱས་ཅིག་བདམས། ཡང་ཁོ་ཚོས་ཅིག་བུ་མོའི་པར་མང་པོ་ཅིག་འཁྱེར་ཡོང་བྱས། བུ་མོ་འདྲ་མི་འདྲའི་པར་མང་པོ་ཅིག་འཁྱེར་ཡོང་བྱས་ཨ་ནི་དེ་ཨ་ནི་བུ་ཚོ་ལ་ཡ་བསྟན་བྱས་ཁྱེད་རང་ཚོ་བསམ་བློའི་ནང་ལོགས་ལ་ཡ་ཨ་ནི་ཁྱེད་རང་ཚོ་འཚོ་བ་ལ་ཡ་བས་བུ་མོ་མཛེས་ཤོས་ག་རེ་འདུག་བ། དེ་ཁྱེད་རང་ཚོ་ཅིག་འདོམས་ཟེར་ལབ་རེད་ཟེར། ད་ཁོ་ཚོས་ཅིག་བུ་མོ་མཛེས་ཤོས་ག་རེ་ཡིན་པ་ཅིག་བདམས་པ་རེད། ད་མི་ཡིས་བདམས་བཞག་པའི་ཨེ་ན་མི་ད་ཕོ་དང་མོས་བདམས་བཞག་པའི་བུ་དང་བུ་མོ་ད་མཛེས་ཤོས་རེ་ཡོད་རེད་བ། ད་དེ་འཁྱེར་ཡོང་འཁྱེར་ཕྱིན་བྱས་ཨ་ནི་ཁྱི་རྒན་བྱ་དེ་ལ་ཡང་བསྟན་པ་རེད། བྱ་དེ་ལ་ཡང་བདམས་བཅུག་རེད། བྱ་དེ་ག་ནས་བདམས་བཅུག་ཡིན་ནི་བདམས་ལུགས་གང་ལྟར་ག་ནས་བདམས་བཅུག་ཡིན་ནི་ག་བདམས་བཅུག་རེད། འོ་བདམས་བཅུག་དུས་ཙང་ནས་ཨ་ནི་བྱ་དེ་བརྒྱ་ཆ་80ཐམ་པ་མིས་བདམས་པ་དེ་གཅིག་པ་གཅིག་རྐྱང་། མིས་ད་མཛེས་པོ་འདུག་བསམ་ཡ་འབྱོར་བ་དེ་ལ་བས་བྱ་དེ་དེ་ལ་མཛེས་པོ་ཡོད་པ་བརྒྱ་ཆ་80ཐམ་པ་དེ་ལ་ཡ་ཁོང་ཚོས་ཅིག་ག་རེ་ཞུ་མི་ལ་ཡ་ཨ་ནི་ག་རེ་ཞུ་ཅིག་མཛེས་པ་དང་སྡུག་པ་དང་ཅིག་དགའ་བ་དང་ཨ་ནི་ཅིག་བཟང་བ་དང་ངན་པ་དང་ཅིག་ཟེར་ཡ་དེ་འདྲའི་ཚོར་བ་ཡོད་པ་ནང་བཞིན་ཁོ་རང་ཚོས་ཨ་ནི་འདི་ཡག་པོ་འདུག་ཨ་ད་འདི་མཛེས་པོ་མི་འདུག་ཟེར་ཡ་རུ་ཅིག་ཁོ་ཚོར་བ་ཡོད་པ་བྱས་བྱས་ཨ་ནི་བརྒྱ་ཆ་80ཐམ་པ་མཐུན་གྱི་ཡོད་རེད། བརྒྱ་ཆ་80། ད་བརྒྱ་ཆ་80མཐུན་ཙང་ད་90ད་མཐུན་ན་མ་མཐུན་ཁྱད་པར་གང་མི་འདུག་བྱས་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་འདྲའི་རུ་ཅིག་གིས་ཨ་ནི་ཚན་རིག་གི་བརྟག་དཔྱད་བྱས་པ་རེད། དེ་བྱས་ཡོང་དུས་ཙང་ནས་སྔོན་མ་ཅིག་དུས་རབས་20འི་ནང་དུ་བ་ཡིན་ན་ད་ཅིག་དུད་འགྲོ་ལ་ཡང་ཅིག་ཚོར་བ་ཡོད་རེད་ཟེར་ཡ་རུ་ཅིག་མ་གཏོགས་པའི་དེའི་པའི་ཞིབ་ཕྲ་ཁོ་ཚོས་བཤད་ཤེས་ཀྱི་ཡོད་མ་རེད། ཚོར་བ་ཡོད་ལུགས་ཡོད་སྟངས་ག་འདྲ་ཡིན་པ་དེ་ཞིབ་ཕྲ་བཤད་ཤེས་ཀྱི་ཡོད་མ་རེད། ད་ཡིན་པས་ནས་ཉེ་ཆར་དེ་འདྲའི་རུ་ཅིག་ག་རེ་ཞུ་རེད། ད་ཁོ་ཚོས་བརྟག་དཔྱད་རུ་བྱས་བྱས་འདི་ཅིག་ཡིག་ཆ་ཅིག་ཐོན་པ་རེད་ཤག་འདིའི་བཟོ་རུ་བྱས་ནས་ད་མདོར་ན། གང་ལྟར་ཅིག་ང་ཚོས་ཅིག་ཚེ་སྲོག་ལ་ཡང་རིན་ཐང་དང་། ད་ནང་བཞིན་ཅིག་འགྲོ་བ་གཞན་ལ་ཡང་ཨ་ནི་བརྩི་བཀུར་བྱས་ནས། ཁོ་རང་ཅིག་ང་ཚོའི་གི་ཀུན་སྤྱོད་བླང་དོར་བྱ་ཡ་དེའི་ནང་ལོགས་ལ་ཡ་རང་གི་འགྲོ་བ་གཞན་གྱི་ཨ་ནི་ཅིག་བདེ་བ་དང་སྡུག་བསྔལ་ལ་ཡང་ང་ཚོས་ཅིག་དོ་ཁུར་བྱས་བྱས་གཞན་གྱི་སྡུག་བསྔལ་སེལ་བ་དང་གཞན་གྱི་བདེ་བ་སྒྲུབ་ཡ་རུ་དེ་འདྲའི་ཅིག་གི་དོ་ཁུར་བྱས་བྱས་དེ་འདྲའི་ཅིག་གི་ཀུན་སྤྱོད་བླང་དོར་བྱས་ཐུབ་བྱུང་ཡིན་པ་ཡིན་མིན་ན་འདི་ཕྱི་ནས་ག་རེ་ཞུ་རེད། ད་ཁོ་རང་ཅིག་སེམས་ཅན་ཁྲི་སྟོང་མང་པོ་དེ་གི་དེ་ཁོ་ཅིག་ཁོ་རང་ཚོ་འཇིགས་པ་ལས་སྐྱབས་ཐུབ་རེད་ཅིག་ཡོང་གི་རེད་པ། ད་ཡིན་མིན་ནས་ང་ཚོའི་དེ་འདྲ་ཅིག་ཀུན་སྤྱོད་བླང་དོར་བྱེད་ཡག་གི་དེ་འདྲ་ཅིག་གི་ རྣམ་དཔྱོད་ཕུལ་དུ་བྱུང་བ་ཅིག་ཡོད་པ་ཡིན་ན་ཡང་དེ་རྣམ་དཔྱོད་ཀྱི་བེད་སྤྱོད་བཏང་ཡག་གོ། ཨ་ནི་རྒྱ་ཁྱོན་རེད་པ་དེ་ཆུང་ཐག་ཆོད་བྱས། གཙོ་བོ་གཙོ་བོ་ད་ཅིག་སོ་སོའི་རང་དོན་གྱི་བསམ་པ་རུ་ཅིག་དང་ཨ་ནི་ཅིག་སོ་སོ་ཅིག་དེའི་ནང་ལོགས་ལ་བས་ཅིག་སོ་སོའི་གི་ཨ་ནི་གྲོགས་པོ་དང་ཨ་ནི་སྤུན་ཀྱག་ཁ་ཤས་རུ་བཅུག་བྱས། ཨ་ད་འདི་གའི་དེ་ལ་ཅིག་ཡག་རུ་ཅིག་ག་འདྲས་དགོས་འདུག་ཅིག་བསམ་བློ་བཏང་ཡག་རུ། ཨ་ནི་འདི་གའི་དེ་ཅིག་སྡུག་བསྔལ་བྱུང་བ་ཡིན་ན་ཅིག་སེལ་ཡག་ཐབས་ཤེས་བྱ་ཡག་སོགས་ཅིག་དེ་འདྲའི་ཅིག་མ་གཏོགས་པས་དེ་ནས་རྒྱ་རུ་ཅིག་སྐྱེས་བྱས། འོ་ད་དེ་ཅིག་སོ་སོའི་གི་ཉེ་འཁོར་དུ་ཡོད་པའི་ད་མདོར་ན་ཅིག་འཛམ་བུ་གླིང་སྤྱི་ལ་ཡག་པའི་མཉམ་དུ་ལོངས་སྤྱོད་བཞིན་པའི་འགྲོ་བ་གཞན་དག་འདི་གི་འདི་ལ་ཡ་ཨ་ནི་ཅིག་བདེ་བ་དང་སྡུག་བསྔལ་ག་འདྲ་ཡོང་གི་འདུག་ག་དེ་ཡང་དེ་བདེ་བ་དང་སྡུག་བསྔལ་བྱུང་པ་དེ་ཁོ་རང་ཚོའི་གི་ག་རེ་ཟེར་ཅིག་ནོར་བྱས། ཁོ་རང་ཚོས་ཅིག་ནོར་བྱས་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་སྡུག་བསྔལ་རེ་བྱུང་ཡོད་པ་ཡིན་ན་ད། ད་ཕལ་ཆེར་ང་ཚོ་དེ་ཇུས་གཏོགས་བྱེད་ས་མེད་དེ་བས་སོ་ཞེས་ཅིག་བྱས་ན་སྡུག་གྱོང་རེ་ཞིག་རེད། ད་ཡིན་པ་ཡིན་ན་དེ་འདྲས་མ་ཡིན་པ་བྱས་ནས་ཁོ་ཚོ་ལ་ཡ་སྡུག་བསྔལ་ཡོང་ཡག་དེ་རྩ་བ་ང་ཚོ་འགྲོ་བ་མིའི་རིགས་ལ་ཡ་བརྟེན་ནས་སྡུག་བསྔལ་དེ་བྱུང་བསྡད་པ་ཡིན་པ་ཅིག་དེ་འགྲོ་བ་མིའི་རིགས་དེའི་ནང་ལོགས་ལ་ཡ། ཨ་ནི། སོ་སོ་སྒེར་པ་ཅིག་ཡིན་ནའི་དེ་ནང་ཚུད་ཡོད་པ་ཅིག་ད་དེ་འདྲ་རུ་ཅིག་བསམ་བློ་རུ་བཏང་བྱས་གོ། སེམས་ཁུར་རུ་ཅིག་ལེན་པ་ཡིན་ན་ལེན་ཡག་ཡོད་བསྡད་པ་ཅིག་དང་ཨ་ནི་ཅིག་བླང་དོར་བྱ་ཡག་ཡོད་བསྡད་པ་ཅིག་རེད་དེ། ཡིན་ནའི་ད་ལྟ་ང་ཚོས་ཅིག་བླང་དོར་གྱི་བའི་གར་སོ་རྒྱ་ཁྱོན་དེ་བས་ཤིན་ཏུ་ནས་ཆུང་དྲགས་པ་ཅིག་དང་། དེ་ཡང་ཅིག་རང་དོན་ཡིད་བྱེད། རང་གཅེས་འཛིན། དགྲ་འདུལ་གཉེན་སྐྱོང་དེ་འདྲའི་ཅིག་གི་བའི་རྒྱ་ཁྱོན་ཆུང་ཆུང་ཅིག་ནང་ལོགས་ལ་ཡ་བསམ་བློ་བཏང་མ་གཏོགས་རྒྱ་ཆེན་པོ་བསམ་བློ་བཏང་མ་ཐུབ། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འཛམ་བུ་གླིང་ཐོག་ལ་ཡ་མི་དང་མིའི་བར་དུ་ལ་ཡིན་ནའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། མི་དང་འགྲོ་བ་གཞན་གྱི་བར་དུ་ལ་ཡིན་ནའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། མི་དང་ཨ་ནི་ཁོར་ཡུག་གི་བར་དུ་ལ་ཡིན་ནའི་ད་དཀའ་རྙོག་མང་པོ་ཅིག་ཡོང་བསྡད་ཡ་དེ། ང་ཚོ་ཅིག་བསམ་བློ་སྦུག་སུབ་དོག་དྲགས་པ། བསམ་པ་རྒྱ་སྐྱེད་མ་ཐུབ་པ། ད་འདི་འདྲ་ཅིག་ལ་བརྟེན་ནས་བྱུང་བ་མེད་འགྲོ་གསུངས་སོང་། 其实呢，很多生命呢，它都是平等的，生命并没有贵贱的。那我们一般我们会以为，像我们对于一个小蚂蚁或者一个大象，我们会看到，的确它们的身体身形呢，实在是相差太多，但是呢，同样，它们是具有生命的，这一点上来说呢，是没有任何的差别的。那所以，当我们说我们杀了一只蚂蚁跟杀了一头大象的时候，其实从它们都具有生命这一点上来说，我们的确都杀害了一个生命的。所以我们并不能够因为说，哦，它的身形比较小，是只小蚂蚁，所以我们就轻视它。但很多时候我们都是这么去做的。那还有很多时候呢，我们人类会以为说，很多动物你会以为它是没有感觉的，就是它没有苦啊，没有乐的感觉。像是以前我们会觉得说鱼是没有这样的感觉的，但是法王说他最近看到了一篇科学的报道，因为可能在座的有听过了，但因为实在它太有趣了，所以在这里要跟大家分享。所以这个实验是怎么做的呢？就是首先是一组人，他们先找了一组女生来，然后呢，在这些女生的前面的桌上呢，放了很多很多男生的照片，然后他要这些女生们呢，就选出女生认为的很帅的男生是什么，是谁，然后挑出来。之后呢，相对的，就是找了一群男生来，然后在男生的桌上呢，就放了很多女生的照片，然后就问这些男生说：“你们要选出你们觉得最漂亮的那个女生。”那因此呢，都选出来了，就是大家觉得说最帅的，然后最漂亮的这个男生跟女生的照片。接下来呢，这些科学家他们又做了一个实验，他们再把所有这些照片呢，同样又给那些鸡去看。那法王这里是说，他就不知道到底当时那些鸡是怎么选的哦。但是总之最后的结论呢，是指说，结果这些鸡呢，竟然也选出了80%相似的这样子的最帅跟最美的这个照片。所以说，就是对于这些鸡来说，它也会能够感知到说，哦，这个人他长的样子，或者他给予出的这种善跟恶的感觉。所以其实呢，这些动物跟鸡它也是有这种感知力的。所以说，可能在20世纪之前呢，我们人类会觉得说，的确动物是有感觉，但是到底它感觉的深度到怎么样，我们其实并不清楚的。但是你看到在近代来说，各种这一类的这些实验都出来了，也让我们更知道说，原来这些动物它跟我们一样是有感知力的。所以因此总的来说，我们这样来思维之后，我们对于所有的生命真的是都要珍惜它的，而且你也要尊重每一个其他的生命。所以回到自己的身上来看的时候，我们虽然具有这样的一种智慧，具有这样的一种取舍的道德的观念，那么这时候我们就应该放大我们的心去感受跟关怀，想想其他的这些生命。那他们在感受什么痛苦？他们在经历什么样的快乐？并且我们帮助他们离开这些痛苦，跟得到这些快乐。这时候我们才说，这是在能够帮助其他人哦。但是呢，很多时候我们虽然有这样的一种大的这种智力哦，特质，但是我们常常在做的呢，都只是用在于自利的，就只想到自己的身上。偶尔你会关心一下自己的朋友，或者是就是周围的几个人而已，你会想说啊，他们需要什么，或者是要给予他们什么样的帮助等等。那这时候我们应该做的是什么？你慢慢把你的心量放大，慢慢再想远一点，诶，你周遭的人、你的邻居、你更多的人，甚至再扩大到跟我们一起生存在这个世界上的每一个生命，他们也在经历痛苦，也在感受到快乐。那当然，我们可能会有一种想法说，哦，他们感受到这些痛苦，这是他们的问题，那跟我们没有关系，这是他们活该。那你可能会这样想，但其实呢，现在很多的情况都反映出一个现实、一个实际的情况，也就是说，很多这些问题其实都是由于人类的各种的行为而造成的。而这样一想了之后，再看看自己，诶，我不就是这个人类当中的其中一份子吗？所以或许这样子想的时候，我们的这种心量跟关怀心慢慢会能够扩大，而不再就是局限在、封闭在自己狭隘的这种自私自利的这种心念当中。其实呢，这种狭隘的心，你会发现，不只是你跟人跟人之间的关系会出现问题，还有刚刚谈到人跟其他的生命之间，甚至人跟大自然、跟环境之间，也都是因为我们这种封闭跟狭隘的心而造成了很多的问题。 ད་གཉིས་པ་དེ། བསྟེན་པར་དཀའ་བའི་དལ་འབྱོར་མི་ལུས་གཙང་མ་འདི། ཆོས་མེད་ཐ་མལ་གྱི་ལུས་སུ་ཤི་རུ་ཕངས་སོ། གཅིག་བྱས་ན་ད་གིན་སྔོན་མ་དེ་མི་ལུས་ཟེར་ཡ་དེ་སྤྱིར་བཏང་གི་ང་ཚོ་མི་ལུས་ཐོབ་པ་ཙམ་ལ་ཡ་དགོངས་པ་བཞེས་ཆོག་མེད་འགྲོ། ད་རེས་དེ་ནི་ད་དལ་འབྱོར་གྱི་མི་ལུས་པའི་ཆོས་སྒྲུབ་པའི་ལུས་རྟེན་གཙང་མ་ཅིག་ཐོབ་ནས་ད་ཅིག་དོན་དུ་བའི་གར་སྤྲོད་ད་ནོར་བུའི་གླིང་དུ་ཕྱིན་ནས་ལག་པ་སྟོང་པ་ལོག་པ་ནང་བཞིན་བྱས་ནས་ད་ག་ད། ཅིག་ཆོས་སྒྲུབ་པའི་རྟེན་ཕུན་སུམ་ཚོགས་པ་ཞིག་ཡོད་པ་ཡིན་ན་ཡང་འདི་ལ་ཡང་ཅིག་ཆོས་སྒྲུབ་མ་ཐུབ་པ་བྱས་བྱས་ཐ་མལ་གྱི་ལུས་སུ་ཤི་རུ་ཤི་ཡ་ཕངས་པོ་འདུག་ད་འདུག་ཅིག་བསམ་བཏང་པ་ཡིན་ན་ད་ཅིག་གོ་རྒྱུ་ཅིག་མེད་འགྲོ་གསུངས་འདུག 接下来呢是第二个可惜的事情，是指说此难得的暇满人身不用来学佛，而让他平凡的死去哦，实在可惜。所以这个第二条其实跟第一条是有一点不同的，在第一条里面主要只是谈到说投生为人而已，但是呢，在第二条的时候更进一步谈到说是具备了这种能够好好修持佛法的这样子的一种暇满的人生。所以说，得到了这样子暇满的人生，却不用来学佛，而让他平凡的死去，那就好像说我们到了这个宝山当中，却空手而回是一样的，那这是很可惜的事情。 ཨ་ནི་གསུམ་པ་འདི། སྙིགས་མའི་དུས་ཀྱི་མི་ཚེ་ཡུན་ཐུང་ཡུད་ཙམ་འདི། དོན་མེད་བྱ་བའི་ལས་ལ་ཟད་དུ་ཕངས། ད་ག་ན་ཅིག་དུས་སྙིགས་མ་ལྔ་བདོ་བ་ད་མི་ཚེ་ཡུན་ཐུང་ད་གཅིག་བྱས་ན་ཅིག་ཚེ་ཐུང་རུ་ཕྱིན་པ་རེད་ཟེར་ནས། ན་གཅིག་བྱས་ན་ཅིག་སྨན་བཅོས་ཀྱི་མཐུན་རྐྱེན་རེད། ཟས་གོས་ཀྱི་མཐུན་རྐྱེན་དེ་ཚོ་འཛོམས་པོ་ཡོད་པ་ཡིན་དུས་ཙང་ནས་འདི་ས་ཅིག་ཚེ་ཡོད་པའི་ཚེ་དེ་ཏོག་ཙམ་ཅིག་མཐོ་རུ་འགྲོ་ཉེན་རུ་ཅིག་ཆོག་ཅིག་ཅིག་བཤད་དེ་འདུག་བ། དཔེར་ན་ནུབ་ཕྱོགས་ཀྱི་ཡང་རྒྱལ་ཁབ་ཁ་ཤས་ནང་ལ་དེང་སང་ཨ་ནི་ལོ་རྒན་པའི་ལོ་ན་སོན་པའི་རིགས་དེ་མང་ང་མང་ང་ཡོང་ཡ་ཅིག་དེ་འདྲ་ཅིག་མང་ང་ཡོད་བསྡད་པའི་གནས་ཚུལ་ཅིག་བཤད་ཀྱི་འདུག་བ། ཁོ་ག་རེ་ཟེར་ན། ལོ་ཆེན་པོ་བསྡད། ལོ་70་80་དུ་བ་བསྡད་བྱས། ཨ་ནི། ད་དེ་འདྲའི་གི་ལོ་ཆུང་བ་གྲས་དེ་ཉུང་བ་བྱས། ལོ་ཆེ་གྲས་དེ་མང་བ་བྱས་ཅེས་ཟེར་ཅིག་བཤད་འདུག་བ། ད་དེ་འདྲ་ཅིག་བཤད་ན་ཡང་མིན་ན། ཚེ་ཐུང་རུ་ཕྱིན་པ་རེད་ཟེར་ན་ད་ཡང་མིན་ན་འཆི་བའི་རྐྱེན་མང་དུ་ཕྱིན་པ་ཡིན་ཙང་། ཨ་ནི་ད་ཅིག་མི་ཚེ་ཡུན་ཐུང་ཡུད་ཙམ་རེད་ཅིག་བཤད་ན་འགྲིག་གི་མེད་འགྲོ། འཆི་བའི་རྐྱེན་སྔར་ལས་མང་བ་ཡོད་པ་བྱས། དཔེར་ན་འཕྲུལ་ཆས་ཀྱི། ད་དཔེར་ན་མི་མང་པོ་ཅིག་དཔེར་ན་ཅིག་སྦག་སྦག་བཟོ་འདྲ་མོ་ཊའི་བཟོ་འདྲ། ད་དེ་འདྲའི་ཅིག་འཕྲུལ་ཆས་ཅིག་ཉེན་ཁ་ཚ་པོའི་རིགས་དེ་གི་དེ་ལ་ཡ་བེད་སྤྱོད་བཏང་ཡག་མང་དུ་མང་དུ་འགྲོ་གི་ཡོད་རེད། ཨ་ནི་ད་ནང་བཞིན་ཅིག་ཟས་ཀྱི་ཐོག་ནས་བཤད་པ་ཡིན་ནའི་དེང་སང་ཅིག་ཟས་རིགས་མང་པོ་ཅིག་ལ་ཡ་དུག་དང་འདྲེས་བྱས། ཡང་དེ་འདྲས་ཀྱི་ཐོག་ནས་ཡང་ཁོ་ག་རེ་ཟེར་ན་ཚ་འདྲ་མིན་ཡོང་བསྡད་ཡག་དང་ནད་ཡམས་འདྲ་མིན་ཡོང་བསྡད་ཡག་དང་། ཡང་ཁོ་ག་རེ་ཟེར་ད་ལྷག་པར་དུ་དེང་སང་ཅིག་ད་ནད་རིགས་འདྲ་མི་འདྲ་དེ་འདྲ་མང་པོ་བཅོས་ཐབས་མེད་པའི་ནད་རིགས་འདྲ་མི་འདྲ་མང་པོ་དེ་འདྲ་མང་པོ་ཡོང་བསྡད་འདུག་ག། ད་དེ་འདྲས་བྱས་ཡོང་དུས་དེ་གི་དེ་ལས་ཅིག་བསམ་བློ་བཏང་ཡག་མེད་འགྲོ། ད་གང་ལྟར་འཆི་བའི་རྐྱེན་མང་བ་ཡོད་བསྡད་པ། ད་མ་གཞི་ནས་ཅིག་འཆི་བ་མི་རྟག་པ་རེད། སྙིགས་མའི་དུས་ཡིན་ནའི་རེད། སྙིགས་མའི་དུས་མ་ཡིན་ནའི་རེད། འཆི་བ་མི་རྟག་པ་རེད། འདིའི་ཐོག་ལ་ཡང་སྙིགས་མའི་དུས་འདི་ཨ་ནི་གང་ལྟར་འཆི་བའི་རྐྱེན་མང་བ་ཡོད་པ་རེད། འདི་ཅིག་བསམ་བཏང་ཆོག་མེད་འགྲོ། དེ་འདྲ་བྱས་དུས་ཙང་དེ་འདྲ་ཅིག་གི་འཆི་རྐྱེན་མང་བ། ཅིག་གསོན་རྐྱེན་ཉུང་བ། དེ་འདྲ་ཅིག་གི་དུས་ཚོད་ལ་ཡིན་པ་ཡིན་ན་ཡང་ད་དུང་ཅིག་སོ་སོ་ཅིག་ག་རེ་ཟེར་མི་ཚེ་ལ་ཡ་ཨ་ནི་ག་རེ་ཟེར་རིན་ཐང་དང་ཨ་ནི་ཆུད་ཟོས་སུ་འགྲོ་བ་དེ་མ་མཐོང་བ་བྱེད་བྱས། ཨ་ནི་ཅིག་དོན་མེད་པའི་བྱ་བ་ལ་མགོ་གཡེངས་ནས་ཨ་ནི་ཆུད་ཟོས་ག་རེ་ཟེར་མི་ཚེ་ཟད་འགྲོ་ཡག་འདི་ཤིན་ཏུ་ནས་ཕངས་པོ་རེད་གསུངས་ཡོད་པ་འདྲ། 接着呢是第三点，说在这个恶浊时代，把自己短暂的人生浪费在无意义的事情上，这实在是可惜的。所以在这里有提到说一个叫恶浊的时代哦，也就是说我们现在这个时代就叫做恶浊的时代。那在恶浊的时代里面，会形容说的情况之一是什么？就是人的寿命会短，是变短的。但其实呢，我们却看到现在这个时代来说，似乎人的寿命因为各种的医药的发达，或者我们的食物，或者是各种衣服等等这些的进步，事实上人的寿命是变得更长了。所以你看到在西方某些国家，这种叫做老年化的这些问题也产生了，就是年纪大的人他是老人是越来越多，人口甚至比年轻人还多等等。所以在这里，我们对于恶浊时代可以有一个理解，所谓的寿命变短，其实它指的意思呢，可以说就是我们这个时代会让我们死亡的因缘更多了。这是什么意思呢？譬如说，我们现在科技的一个进步之下，我们都会有摩托车，或者都会坐车子等等，所以因为科技的进步，而可能让我们会死亡的这种意外，它变多了。或者从这种食物上来说，有毒的食物其实现在也不少。那或者因为这些所谓有毒的食物，让我们慢慢累积各种的疾病而生病而死亡，或者说在这个时代当中有很多很多的传染病，或者很多这种绝症，所以在我们现在身处就是在这样一个恶浊的这样一个时代。当然，我们说无论是不是在这样一个恶浊的时代，我们每个人都会面对的都是死亡，都是无常的。但尤其这一句告诉我们说，我们现在在这样子一个死亡的因缘很多的这样一个恶浊的时代，那么死亡的因缘是这么的多，能够让我们生存活下去的因缘相对的是这么的少。这样子的一个时刻，我们却还把自己的短暂的人生浪费在这些无意义的事情上，这实在是很可惜的。 ཨོ་ད་མགྱོགས་བྱས་མ་ང་ཚོ་འདི་ཚང་སོ་མ་ད་ནི། ང་ནི་མི་ཚེ་རེ་བསམ་སེམས་ཁྲལ་མ་གཏོགས་ཅི། སེམས་ལ་ཕན་མི་ཕན་སེམས་ཁྲལ་ཞིག་མི་འདུག་ད། ད་ལྟོས་ཨ། རང་སེམས་ཆོས་སྐུའི་རང་བཞིན་སྤྲོས་མེད་དེ། འཁྲུལ་པ་འཁོར་བའི་འདམ་དུ་བྱིང་དུ་ཕངས། ད་རང་སེམས་ཆོས་སྐུ། རང་སེམས་ཆོས་སྐུ་བ་བས་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ན་ཡང་འགྲིག་གི་མེད་འགྲོ། ཡང་མིན་ན་དཔེར་ན་ཅིག་ང་རང་ཚོའི་རང་བཞིན་གནས་རིགས་དང་པའི་རྒྱས་འགྱུར་གྱི་རིགས་པས། ད་རིགས་ལ་ཡང་གཉིས་གསུངས་པ་ནང་བཞིན་རང་བཞིན་མཚམས་མཚམས་ཅིག་རང་བཞིན་མྱང་འདས་ཅིག་ཡོང་བསྡད་ཀྱི་ཡོད་རེད། རང་བཞིན་མྱང་འདས་ཡོང་བསྡད་དུས་ཙམ་པ་ཅིག་རང་བཞིན་སངས་རྒྱས་ཟེར་ཅིག་པ་ཅིག་རྣམ་གཞག་རོ་ཅིག་བཤད་བཞག་ན་འགྲིག་མེད་ཅིག་འགྲིག་ཆོག་པ་ར་ཅིག་མེད་འགྲོ། ད་མདོར་ན། དོན་དག་རྡོག་རྡོག་ལ་ཡང་ཨ་ནི་གང་ལྟར་ཅིག་སེམས་ཀྱི་རང་བཞིན་འོད་གསལ་བ། ཅིག་རང་བཞིན་པའི་གནས་རིགས་སོགས་མར་བས། ད་སེམས་ཉིད་འོད་གསལ་བ་དེའི་ཆ་ནས་བྱས་པ་ཡིན་མིན་ན། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཉིད། ད་ཡིན་ནའི་འོན་ཀྱང་། གློ་བུར་དྲི་མས་བསྒྲིབས། གསུངས་ཡོང་དུས་ཙང་ནས་ད་ཁོ་དག་ཆ་ནས་བྱས་པ་རང་བཞིན་རྣམ་པར་དག་པའི་དག་ཆ་ནས་བྱས་ཡིན་པ་ཡིན་ན། མགོ་ག་གང་དག་ཅིག་རྣམ་པར་དག་པའི་ཅིག་སངས་རྒྱས་དང་མཉམ་པར་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་ད་ང་ཚོ་འཁྲུལ་པ་གློ་བུར་བའི་ཨ་ནི་དྲི་མས་བསྒྲིབས་ཡོང་དུས་ཙང་ནས་ཨ་ནི་ གང་ལྟར་ཅིག་འཁོར་བའི་གི་འདམ་ཅིག་འཁོར་བའི་གི་འདམ་དུ་ནི་བྱིང་བར་དེ་འདྲ་བྱུང་རེད་འདུག་བ། དེ་ནས་དུས་ཙང་ད་མདོར་ན་ཅིག་སོ་སོ་དེ་འདྲའི་བའི་ག་རེ་ཞུ་བ་ད་ཅིག་རང་བཞིན་དྲི་མེད་དེ་འདྲ་ཅིག་ཡིན་གྱི་ཡིན་གྱི་ལ། ཅིག་འཁྲུལ་པའི་དྲི་མས་རྗེས་སུ་འབྲངས་ནས། ཨ་ནི་འཁྲུལ་པ་ཁམས་གསུམ་འཁོར་བ་འདི་ལ་ཡང་བྱིང་ཞིང་འཁྱམས་དགོས་པ་དེ་འདྲ་ཅིག་ད་ཡིད་སྐྱོ་བའི་གནས་ཚུལ་བྱུང་བ་དེ་ཨ་ནི་ཤིན་ཏུ་ནས་ཡིད་ཕངས་པོ་རེད། དེ་སོ་སོ་སོ་ཅིག་བསམ་བློ་གཏོང་སྟངས་དུས་སུ་མེད་འགྲོ། 那么，这里法王说时间的关系哦，他其实现在不担心说这些内容有那真正是否利益到大家，他真的现在很担心时间讲不完哦，这些内容。好，所以接下来是到第四个，说自心的法身离系本体，让它呈现于迷幻的轮回泥沼里，实在可惜。所以在这里呢，我们会看到一个词叫自心的法身离系本体。其实呢，它可以指的就是，也可以把它称叫做自性光明。或者说，我们说这就是自己本具的、本有的这样的一个本质。我们常说有一种叫自己本具的、本有的本质，还有后天开发出来的这样的特质等等。那在这里这一句指的是自心的法身的离系本体呢，它指的是我们本具的这样的一个特质哦，所以它也可以称为一个名称，叫做自性涅槃，或者说自性本具的佛性等等。你可以透过这些名相的这种论述来讨论它。总的来说呢，这里就是说，我们本具的这个本质呢是清净的，但是却被这些暂时的这些迷惑，我们叫做客尘的这些烦恼呢，而障蔽住了。所以说，从我们本自清净的这个角度来说呢，其实我们跟佛陀的清净的本质是没有任何的差别，但是我们却被各种的迷惑，暂时的这些迷惑而障覆住了，所以我们会在这个轮回的泥沼当中而无法出离哦。所以说，我们现在的情况是什么呢？就是我们具有着这样一个清净无垢的本质，但是却还是跟随我们这些客尘暂时的这些烦恼跟迷惑，而因此在这样的轮回当中无法出离哦。所以这实在是一个很可惜的事情。 ཨོ། ད་ག་ཚང་ནི་ཚང་སོང་མ་འདི། ཚང་ཡར་ཤུགས་རྒྱག་ཆོག་མི་འདུག་ད། ད་དེ་ལས་ཨ་ནི་དཔེ་ཆ་དེ་ཕར་བཞག་ད་ཅིག་བསམ་བློ་ཞིག་བཏང་ན་ད་ག་རེ་བཟོ། ཕལ་ཆེར་ད་ད་རེས་འདི་ཚང་ཡག་དཀའ་ལས་ཁག་པོ་རེད་ཤག་ཚང་ཡག་ནི་ཤུགས་རྒྱབ་དེ་ཨ་ཅེ་ད་སང་ཉིན་པས་ག་རེ་རེད། ཚིག་ཆུད་ཟོས་ཅིག་མ་གཏོགས་ཅིག་གཞན་དག་གས་ག་རེ་རེད་ཅིག་དོན་ག་རེ་རེད་ད་ཅིག་སོ་སོས་ཅིག་བསམ་པ་ནང་བཞིན་བཤད་ཐུབ་ཡག་ད་དཀའ་ལས་ཁག་པོ་རེད་ཤག་བྱས་ཙང་ཁོ་ད་རེས་བཤད་མ་ཐུབ་ནས་རྗེས་མ་ག་ལེ་ག་ལེ་མུ་མཐུད་ནས་ངས་ད་རེས་ཅིག་ག་རེ་རེད་ད། ཅིག་གསུང་ཆོས་གསུང་ཆོས་ཚང་མ་རེད་ཅིག་ཆོས་བཤད་རེ་བྱ་འདི། ཨ་ནི་ལོ་གཅིག་གི་ནང་ལོགས་ལ་ཡ་དུས་ཚིགས་དྲུག་བྱས། དུས་ཚིགས་དྲུག་ཨ་ནི་དུས་ཚིགས་དྲུག་གི་ནང་ལོགས་ལ་ཡ། ཨ་ནི། ད་6་2་12་ཅིག་ཡོད་དུས་ཙང་ནས་ཟླ་བ་གསུམ་གསུམ་ནང་ལོགས་ལ་རེད་མ་རེད་པས། ཟླ་བ་གསུམ་གསུམ་རུ་བྱེད་དགོས་རེད་པ་ད། ཨ་ནི་3་2་6་བྱས། ཟླ་བ་གསུམ་གསུམ་ནང་ལོགས་ལ་ཡ་ཨ་ནི་ཐེངས་རེ་རེ་ཅིག་བྱས་རུ་བྱུང་པ་ཡིན་ན། མ་འོངས་པ་ལ་ག་ལེ་ག་ལེ་ཅིག་བཀའ་གདམས་པའི་གཞུང་དྲུག་སྔོན་མ་ཅིག་སྐུ་མདུན་རྒྱལ་བ་རིན་པོ་ཆེ་གིས་ཅིག་བཀའ་གདམས་པའི་གཞུང་དྲུག་གི་འཆད་ཉན་འདི་ལ་ཡ་ཐུགས་ཁུར་ཆེན་པོ་གནང་བྱས། འདི་འདྲ་ཅིག་འཆད་ཉན་ཅིག་དབང་རྒྱུན་ལུང་རྒྱུན་ཁྲིད་རྒྱུན་དཀོན་པོ་དེ་ཚོ་ཨ་ནི་གསལ་བཤད་མཛད་ནས་འདི་འདྲ་ཅིག་ག་རེ་ཞུ་ཁྲིད་རྒྱུན་སྤེལ་གནང་དང་ལུང་རྒྱུན་སྤེལ་གནང་འདི་འདྲ་ཡི་མཛད་པ་ཕྱག་རྒྱས་བསྐྱངས་གནང་བ་ཡིན་པ་རེད། ཨ་ནི། ད་ག་ནང་བཞིན་ད་ནང་ངས་ཞུས་པ་ནང་བཞིན་ཅིག་དྭགས་པོ་བཀའ་བརྒྱུད་འདི་ཨ་ནི་བཀའ་ཕྱག་ཆུ་བོ་གཅིག་འདྲེས་ཀྱི་ཨ་ནི་གདམས་ངག་ཉམས་བཞེས་གནང་མཁན་ཞིག་ཡིན་པ་ཡིན་དུས་ཙང་ནས་བཀའ་གདམས་པའི་ཨ་ནི་གཞུང་འདི་འདི་ལ་ཡང་ཅིག་འཆད་ཉན་ཅིག་བྱེད་ཐུབ་ཡག་རེད་པ་དེ་འདྲ་བྱུང་བ་ཡིན་ན་ཡག་པོ་མེད་འགྲོ། འདི་འདྲ་ཡིན་དུས་ཙང་ནས་ད་མ་གཞི་ང་རང་ད་ནང་ཞུས་པ་ནང་བཞིན་ཅིག་སོ་སོ་ཞི་བ་ད། མིང་ཆེ་དོན་སྟོང་འདྲ་པོ་ཅིག་མིང་ཆེ་བ་མ་གཏོགས་ད་དོན་སྟོང་པ་འདྲ་པོ་ཅིག་མ་གཏོགས་གང་ཡོད་མ་རེད། དེ་ཡིན་པས་ནས་ཡང་ཅིག་མིང་ཆེ་བ་ཅིག་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་བཀའ་གདམས་པའི་གཞུང་ལ་ཅིག་དོན་གཉེར་འདྲ་པོ་བྱས་པ་ཡིན་པས་ན་དེ་ཅིག་ཤུགས་རྐྱེན་བཟང་པོ་འདྲ་པོ་ཐེབས་མི་ཡོང་ངས་བསམ་བྱས་མ་འོངས་པ་ལ་ཡང་ཅིག་བཀའ་གདམས་པའི་གཞུང་དྲུག་གི་ཉམས་ལེན་དེ་ཅིག་འཆད་ཉན་དེ་ཚོ་ཅིག་སྤེལ་ཐུབ་ན་བསམ་དེ་འདྲ་དྲན་པ་རེད། ལོ་ཟླ་བ་30་30་ནང་ལོགས་ལ་ཡ་ཅིག་བཀའ་གདམས་པའི་གཞུང་རེ་རེ་ཅིག་འཆད་ཉན་རུ་བྱེད་ཐུབ་ན་བསམ། ད་དེ་ཅིག་མ་འོངས་པའི་འཆར་གཞི་རེ་རེད། ད་མ་འོངས་པའི་མདུན་ཞེ་དྲག་སུས་ད་ཡང་ཏན་ཏན་མི་འདུག་ད། ཨ་ནི་ག་དུས་ཤི་ཡོང་ཏན་ཏན་མི་འདུག་ད་དེ་མང་པོ་བཤད་མི་དགོས་བྱས། ད་མདོར་ན། ད་ད་རེས་ཚར་ཡག་དེ་ཁག་པོ་ཡིན་ཙང་ད་ང་ཚོ་ལྷོད་ལྷོད་བྱས། ཨ་ནི། ད་དེ་རིང་ཡིན་དུས་ཙང་ནི་ད་དེ་ད་དེ་ལ་ཡ་ངས་འདི་བར་བཤད་བཞག་ན། ད་དེ་ངས་དེ་ད་དེ་ལ་ཡ་སྒྲུང་ཅིག་བཤད་ཡ་ཡོད། དེ་དང་འབྲེལ་བྱས། 所以总之呢是讲不完了，所以不需要在这里太努力、太用力，所以还是把书放下吧。那么如果说今天这样子一直太用力、太努力要把它讲完，赶着时间讲完的话，那可能明后天的课程都变成比较只是在文字上的这样讲解，而没有办法，仿佛说按照他的心意来给予一些解释哦。那总之明天会继续的讲解。那接着呢，这里方提到说，其实像我们这一次的课程，同时呢，其实在未来有一个计划，也就是说，希望在一年当中呢，每3个月、3个月呢，能够讲说跟听闻这样子，叫噶当派的六典。我们说噶当派里面呢，它有六个典籍是很重要的。那这段过去一段时间以来，这个达赖喇嘛尊者呢，他也非常的重视这个噶当派六典的这种讲说跟听闻的，就是这种课程。所以他尊者自己也花了很多的时间，对于这样一个噶当派六典的这样一个教授，他的传承，他的口传也好，他的教授，这个难得的这样口传跟教授，也尽力的在维护跟弘扬哦。所以因此呢，法王也说，将来会有这样给予这样的课程。同样，也像今天早上提到，我们说我们是达波噶举，也就是冈波巴大师这样一个传承，它的特点就是有噶当派跟大手印的这样合而为一的教法的。所以也因此呢，如果能够讲说这个噶当派六典，也是一个很好的一件事情。同样，就法王他个人来说，今早也有听到，也就是他只是一个徒有虚名的这样一个人，名称、名号很大，但似乎内在的实质是很空虚的。所以他说，像这样子的一个人呢，也更应该有这样的因缘来贡献，为这个维护跟讲说噶当派六典呢，来做一些贡献。但无论如何，这是未来的计划。所以说呢，有的时候我们太希求这些计划，其实也没什么用，因为一切都会改变，都是无常的。但无论如何呢，总的来说，唯一确定的是，就是这一次是讲不完的，所以呢，大家就放轻松就好。 མ་གཞི་ཁྱེད་རང་ཡིན་པས། ཨོ་ཡ། ཨར་ཅན། ད་ཁོས་དངོས་གནས་རི་ལེག་སི་ཁོས་བཏང་གི་འདུག་ད། ད་ཁྱོད་རང་ཨ་རམ་སེ། ད་ལབ་དགོས་མ་རེད་ཟེར་ཡིན་པ་འདྲ་ད་པ་ཅིག This Mac tell me something. It just relax or something. འབད་རྩོལ་མེད་རོགས། ད་རང་སེམས་ཆོས་སྐུའི་རང་བཞིན་སྤྲོས་མེད་འཁྲུལ་པ་འཁོར་བའི་འདམ་དུ་བྱིང་དུ་ཕངས། ད་གིན་དེ་ཚིག་དེ་ཞིག་འདུག་བ། དེ། འདི་ལ་ཡང་། རང་སེམས་ཆོས་སྐུ་ཡིན་པས་ད་ང་རང་གི་ངོ་ཅག་འཕྲོད་མ་སོང་། ཅིག་ད་བསྟན་བཅོས་དེ་ཚོའི་ནང་ལོགས་སྐོར་ཅིག་ལུང་རིགས་ཀྱི་ཐོག་ནས་ནི་པའི་རྣམ་གཞག་བྱས་པ་མ་གཏོགས་པའི་ངོ་འཕྲོད་པ་དང་དེ་འདྲའི་ཉམས་མྱོང་དུ་གལ། ད་ཕ་རིའི་སྤང་རྒྱན་ཟེར་དེ་རེད། ཕ་རིའི་སྤང་རྒྱན། ཕ་རིའི་སྤང་རྒྱན་ཨིན་ཇི་ནང་ག་འདྲ་བསྒྱུར་དགོས་ཁྱེད་རང་བསམ་དང་། ཨ་ནི། ད་གཙོ་བོ་དེ་ང་ཚོར་སྣང་དེ་འདྲ་ཞིག་ཡོང་གི་འདུག་ང་ཚོ་ཅིག་མི་ལ་ཡང་རང་བཞིན་གྱི་ལྷན་སྐྱེས་ཀྱི་ཡོན་ཏན་མང་པོ་ཞིག་ཡོད་རེད་བྱས། ཡིན་པས་ནི་དེ་ཅིག་གློ་བུར་ཅིག་ཁོར་ཡུག་དང་ད་ནང་བཞིན་པའི་ཨ་ནི་སྤྱི་ཚོགས་དང་ད་ནང་བཞིན་ཅིག་དེ་ཁྱིམ་ཚང་དེ་གི་དེ་གི་པའི་ཅིག་ད་རྐྱེན་དང་ཉེར་ལེན་ལ་ཡང་བརྟེན་བྱས་ཨ་ནི་རང་གི་ལྷན་སྐྱེས་ཀྱི་ཡོན་ཏན་དེ་ཚོ་མར་འགྲིབ་འགྲོ་གི་ཡོད་པ་རེད། དེ་འདྲའི་ཞིག་གི་སྣང་ཚུལ་ཅིག་བཤད་ཉན་འདོད་སོང་། དེ་ག་རེ་རེད་ཟེར་ན། དཔེར་ན་ང་ཆུང་ཆུང་སྐབས་ལ་ཡ། སྔོན་མ་འདི་མང་པོ་བཤད་ཚར་ད་འདི། དེ་སྐད་ཆ་རྙིང་པ་རེད། ད་ང་ཆུང་ཆུང་སྐབས་ལ་ཡ་སྔོན་མ་ནས་ཞུས་པ་ནང་བཞིན། ཨ་ནི་ང་ཚོའི་ཕ་ཡུལ་ལ་ཡ་ཨ་ནི་ཧ་ཅང་ལུང་ཁུག་རེད། ཨ་ནི་འབྲོག་པ་རེད། བྱས་ཙང་ཨ་ནི་བེ་ཅིག་འབྲུ་རིགས་ཀྱི་ཐོན་ཁུངས་ཟེར་ཡོད་མ་རེད། ད་དེ་ནས་ཅིག་ཕྱི་ལོགས་ནས་ཚུར་ཅིག་བཟའ་ཆས་ཉོ་ཆ་རྒྱག་རེད་བཟོ་ར་དེ་འདྲ་ནི་ཉུང་ཉུང་ཞིག་རེད། ཅིག་ཚོང་འབྲེལ་བྱས་རེད་ཉུང་ཉུང་ཞིག་རེད། ད་གཙོ་བོ་གཙོ་བོ་ཅིག་ས་ཆ་ད་ག་རང་གི་ཅིག་གར་ཤོར་བའི་ཅིག་དུས་ཅིག་ད་ཐོན་ཁུངས་ཟེར་དེ་འདྲ་ལ་ཡ་འཚོ་ཐབས་ལ་ཡ་བརྟེན་བྱས་ཨ་ནི་འཚོ་དགོས་ཡ་རབ་ཆགས་ཡོད་རེད། དེའི་ནང་ནས་གཙོ་བོ་ཅིག་སེམས་ཅན་གྱི་ཐོན་རྫས་ལ་ཡ་བརྟེན་བྱས་སེམས་ཅན་ལས་བྱུང་བའི་ཅིག་ཤ་མར་ཐུད་ཟེར་དེ་འདྲ་ལ་ཡ་བརྟེན་བྱས་ཅིག་འཚོ་དགོས་ཡ་རབ། ད་ཅིག་ད་དེ་གི་དེ་སེམས་ཅན་ལ་བརྟེན་པའི་ཐོན་རྫས་དེ་གི་དེ་མར་ཅིག་མར་ས་ཆ་དམའ་ས་ཡང་མར་འཁྱེར་བྱས་དེ་གི་དེ་ཕར་ཞིང་པ་དེ་ཚོ་ཕར་བཙོང་། ཨ་ནི་ཞིང་པ་དེ་ཚོ་རྩ་ནས་ཚུར་ཅིག་འབྲུ་རིགས་དེ་འདྲ་ཉོས། འདི་འདྲས་ཅིག་འཚོ་ཐབས་བྱས་རེད་མ་གཞན་དག་གང་ཡོད་མ་རེད། ད་དེ་འདྲས་ཡིན་དུས་ཙང་ནས་ད་གཙོ་བོ་ཅིག་སེམས་ཅན་ལ་ཡང་ཐོན་རྫས་བརྟེན་དགོས་ཡོད་དུས་ཙང་སེམས་ཅན་དེ་ཚོ་བསད་དགོས་ཡོད་རེད། བྱས་ཙང་ང་ཚོ་སྟོན་ཁ་ཅིག་བཤས་བཞག་དུས་ཚོད་ཅིག་ལ་སླེབས་དུས་ཙང་ནས་སྟོན་ཁ་བཤས་བཞག་དུས་ཚོད་སླེབས་དུས་ཙང་ཨ་ནི་ཅིག་སེམས་ཅན་མང་པོ་ཨ་ནི་སེམས་ཅན་ཁོ་རང་དེ་སྔ་ས་ནས་ཅིག་ཁོ་རང་ཅིག་གར་ཤོར་འདི་དང་འདི་བཤའ་ཡིན་ཟེར་བྱས་ཁོ་གར་ཤོར་བས། དམིགས་འཛུགས་བྱས་བཞག་པ་དེ་གི་དེ་ཨ་ནི་ཁོ་ང་ཚོའི་ཕ་ཡུལ་ལ་ཅིག་ལུགས་སྲོལ་འདི་ལ་ཡ་ཨ་ནི་ང་ཚོའི་རང་གི་བས་མ་བསད་བྱས་བྱས་ཨ་ནི་མི་དེ་འདྲ་བརླག་གི་རེད། ང་ཚོས་སོ་སོས་བསད་ན་ཅིག་སྡིག་པ་ཆེ་ཡ་རེད། ཅིག་མི་གཞན་དག་བསད་ན་སྡིག་པ་མེད་མཁན་རེད། ཅིག་དེ་འདྲ་ཅིག་བསམ་བློ་བཏང་བསམ་ཁྱད་མཚར་རུ་ཤོར། བྱས་ཙང་ཨ་ནི་རྒྱ་མི་དེ་འདྲ་ཡོད་རེད། རྒྱ་མི་ལས་ཀ་ལས་མཁན་དེ་འདྲ། འོ་ད་དེ་གི་དེ་ཚོས་སྐད་བཏང་བྱས་ཨ་ནི་ཁོ་ཚོ་ཡང་བསད་བཅུག་དེ་དུས་ཙང་ནས་ཨ་ནི་སྲོག་ཆགས་བསད་དུས་ཙང་ང་ཆུང་ཆུང་སྐབས་ལ་ཡ། ཁོ་རང་ཅིག་སྲོག་ཆགས་དང་པོ་བསད་པའི་དེ་འདྲ་བྱས་པའི་སྐབས་ལ་ཡ་ང་ཚོས་བསད་སྟངས་རུ་ད་སྤོ་མཆུ་ཏོ་བསྡམས་བྱས་སྲོག་ཆགས་ཀྱི་མཆུ་ཏོ་ཕར་བསྡམས་ནས་བསད་ཡ་དེ་རེད་པ། ད་དེ་ཆུ་ཚོད་ཕྱེད་ཀ་ལྷག་ཙམ་སྒུག་ཡོད་ཟེར་ད་དབུགས་ཆད་ཡ། ད་དེ་ཅིག་སེམས་མ་ང་དེ་དུས་ལོ་བཞི་ལྔ་ཙམ་རེད། ཨ་ཅེ་མ་བཟོད་པར་བཞག་ཡོང་ནས། བ་སི་ཏེ་ཅིག་ངུ་འབར་བྱས་ཡ་མཆོང་རྒྱག་རྒྱབ་ཅིག་འདྲ་མི་བྱས་ནས་ནི་ཅིག་དེ་དུས་ཅིག་མ་བཟོད་པའི་ད་སྙིང་རྗེ་སོགས་ཅིག་ད་སྙིང་རྗེ་རྩི་ཉེས་པ་ད་གས་མ་རེད། དེ་ཡིན་པས་ནས་ཅིག་མ་བཟོད་པའི་བརྩེ་བ་མ་བཟོད་པར་འདི་ཅིག་ཡོང་བསྡད་ཡོད། ད་ལྟ་ཅིག་དེ་ཚོ་དྲན་དུས་ཙང་ནས་ཁོ་ཅིག་སེམས་ལ་ཚོར་སྣང་ཆེན་པོ་རེ་ཞིག་འདུག་མ་གཞི་ཅིག་སོ་སོ་ད་ལོ་སྟོབས་ནག་དེའི་རིང་ལ་ཡ་སློབ་སྦྱོང་ཅིག་མ་བྱས་ཟེར་ན་ཅིག་བྱས་ཡོད་རེད། ཅིག་ཁ་འདོན་དགེ་སྦྱོར་མ་བྱས་ཟེར་ན་ཅིག་བྱས་ཡོད་རེད། དེ་ཡིན་པ་ཡིན་ནའི་ཨ་ནི་དེ་དུས་ཀྱི་ཅིག་བྱིས་པ་ཆུང་ཆུང་དེའི་གི་ཨ་ནི་ཅིག་བརྩེ་བ་དེ་ལ་འགྲན་བཟོད་པའི་ཡོན་ཏན་རབ་གང་གང་སྐྱེས་མ་སོང་། ད་ལྟ་ཡང་ད་ལྟ་སྐབས་དེ་དུས་ཙང་ད་ལྟ་ཁོ་ལྷན་སྐྱེས་ཀྱི། ལྷན་སྐྱེས་ཟེར་ན་རང་གི་ངང་གིས་ཨ་ནི་བརྩེ་བ་ཤུགས་ཆེན་པོ་དེ་འདྲ་ཞིག་སྐྱེས་པ་རེད། ཙི་ད་དེ་ཅིག་སོ་སོའི་ཡིད་ཆེས་ལ་ཡ་ཡིད་ཆེས་བྱ་ལ་ཡ་དེ་ཅིག་ལྷན་སྐྱེས་ཀྱི་ཡོན་ཏན་རུ་ཕྱིན་པ་ཅིག་ལ་ཡ་རང་ཡིད་ཆེས་རུ་འདུག་བྱས་ཏེ། ད་ཡིན་པ་ཡིན་ནའི་ཁོ་སེམས་ཅན་བསད་ཚར་རེད། སེམས་ཅན་བསད་ཚར་དུས་ཙང་པགས་པ་བཤུས་ཨ་ནི་ཅིག་ཨ་ནི་ཤ་དེ་ཚོ་པའི་གར་ཤོར་ཡ་ད། ཨ་ནི་ཤ་དེ་གི་དེ་བ་ཅིག་གར་གར་བྱས་ཨ་ནི་ཅིག་ནང་ཁྲོལ་དེ་ཚོ་མང་ལོག་བྱས། ཨ་ནི་སང་ཉིན་ཟ་རན་དུས་ཙང་ནས། དེ་བས་གྲལ་སྒྲིག་མཁན་གྲས་ལ་ང་ཡོད་རེད། དེ་གྲལ་སྒྲིག་མཁན་གྲས་ལ་ང་ཡོད་རེད་ད། བས་དེ་ཡིན་ཤག་ཤག་ཅིག་ཟ་ག་ཆོག་རེད་ད། གལ་སྲིད་སྐབས་དེ་དུས་ཙང་ནས། དེའི་ཅིག་ཁོར་ཡུག་དང་ཨ་ནི་ཅིག་སྲོལ་རྒྱུན་གྱི་གོམས་གཤིས་ལ་ཡ་ཅིག་ཤ་ཟ་གོམས་གཤིས་དེ་ཞེ་དྲག་མེད་པ་ཡིན་ན། ངས་རང་གི་ངང་གིས་ད་ཕལ་ཆེར་ཤ་ཟ་འདོད་པ་ཞེ་དྲག་མེད་པའི་བཟོ་ཞིག་རེད། ད་ཡིན་མིན་ཁོར་ཡུག་སྲོལ་རྒྱུན་ཁོ་རང་ཁོར་ཡུག་ཁོ་རང་དེ་འདྲ་ཅིག་ཡོད་མ་གཏོགས་མེད་པ་ཡིན་དུས་ཙང་ནས་ཅིག་སོ་སོ་ཤ་ཟ་འདོད་མེད་པ་ཡིན་ན་ཨ་ནི་ད་ཅིག་ཟོག་ཟ་བྱས་མ་བསད་ནས་ཨ་ནི་ཁོང་ཅིག་པ་ཕ་ཨ་མ་དེ་ཚོ་ཡང་ཅིག་རྒྱག་རེས་རྒྱབ་བྱེད་རོགས། ད་དེ་འདྲ་ཅིག་བྱས་ཡིན་དུས་ཙང་ནས་ཁོ་ཁོར་ཡུག་རུ་ཅིག་དང་ཁོར་ཡུག་དང་ཨ་ནི་ཅིག་སྲོལ་རྒྱུན་གོམས་གཤིས་རུ་དེ་གི་ཨོ་ཅིག་ཟ་དགོས་མཁན་བཟོ་ཅིག་དེ་ཅིག་ཟ་དེ་སྐྱོན་ཡིན་པ་ཅིག་ངོས་འཛིན་བྱེད་མ་ཐུབ་བསྡད་པའི་བཟོ་འདྲ་ཡོང་གི་འདུག་ད་དེ་ག་རེ་ཟེར་ན་ཅིག་སྲོལ་རྒྱུན་གོམས་གཤིས་དང་ད་གློ་བུར་བའི་སྒྲིབ་པ་ཟེར་འདི་འདྲའི་རིགས་མེད་འགྲོ་ད། ཅིག་དེ་སྐྱེ་བ་སྔོན་མ་སྔོན་མ་ཅིག་དེ་ཡས་ཐོག་མ་ཅིག་སྲིད་པ་གར་ཆགས་པའི་སྲིད་པའི་ཐོག་མ་ནས་ཅིག་བསམ་སྟངས་དེ་ཚོ་དཀའ་ལས་ཁག་པོ་རེད་པ་ད། ད་ཡིན་མིན་ཅིག་ཚེ་ད་རེས་ཀྱི་དབང་དུ་བྱས་པ་ཡིན་ན་ཕལ་ཆེར་དེ་འདྲ་ཡིན་ས་རེད། ད་ད་ལྟའི་དབང་ད་ལྟ་ང་ཅིག་བསམ་བློ་བཏང་དུས་ཙང་ཞེད་སྣང་སྐྱེ་དགོས་ཡ་རེད་ཤག་སྐབས་དེ་དུས་ཙང་ནས་ང་ཚོ་ལོ་གསར་སྐབས་ལ་ཡ་ལུག་གི་མགོ་དེ་འདྲ་ཟ་ག་ཅིག་ཡོད་པ། ལུག་གི་མགོ་དེ་འདྲ་ཟས། ད་ལྟ་ཅིག་ལུག་གི་མགོ་དེ་འདྲ་པར་མཐོང་ཡོང་དུས་ཙང་ནས་ཨོ་ད་དེ་དུས་ང་མི་ཡིན་ས་མ་རེད། དེ་ལུག་གི་མགོ་དེའི་ནང་ནས་ལུག་གི་ མིག་དེ་ཞིམ་ཞིམ་རེ་བྱས་ཟ་ཅི་ཡོད་པ་དང་ལུག་གི་མིག་དེ་ཅིག་རྒྱབ་ལོགས་དེ་ཅིག་ཤ་རུ་ཅིག་ཚིལ་རུ་ཅིག་ཡོད་པ་བྱས་ཞིམ་ཞིམ་རེ་དེ་ལྟར་ཅིག་བསམ་བློ་བཏང་དུས་བསམ། ཨོ་ད་དེ་ཚེ་ད་སྨྱོ་དེ་ཡིན་ས་རེད་ད། གང་ལྟར་དེ་གི་དེ་སྲོལ་རྒྱུན་དང་འཚོ་བའི་གོམས་གཤིས་དང་ཁོར་ཡུག་དེ་གི་དེ་ལ་ཡང་བརྟེན་བྱས་ཁོ་གློ་བུར་གྱི་དྲི་མ་ཟེར་ན་ཡང་འདྲ་འདུག་གློ་བུར་གྱི་སྒྲིབ་པ་ཟེར་ན་ཡང་འདྲ་འདུག་དེ་འདྲ་ཅིག་གི་བར་སྒྲིབ་བྱས། རང་བཞིན་ལྷན་སྐྱེས་ལ་ཡང་ཨ་ནི་ཕ་རོལ་པོ་དེ་ལ་ཡང་བརྩེ་བ་ཅིག་འབྱུང་གི་ཡོད་པ་ཡིན་ན་ཡང་དེ་ཅིག་གློ་བུར་གྱི་དྲི་མ་དེ་ཚོས་སྒྲིབ་བྱས། དེ་གར་ཤོག་ཅིག་སྙིང་རྗེའི་རྩལ་དེ་གོང་འཕེལ་དུ་འགྲོ་ཡག་ལ་ཡང་ཁོ་བཀག་འགོག་བྱེད་མཁན་སུ་ཡོང་གི་འདུག་ག་དེ་རིང་དུ་ང་ཚོ་ད་ནང་བཞིན་ཡོད་རེད། ཅིག་ཆུང་དུས་ནས་མི་ཁ་ཤས་ཅིག་རང་བཞིན་གྱི་སེམས་དགེ་བ་ཡོད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཡང་ཁོ་ཅིག་གྲོགས་པོ་ངན་པ་དེ་འདྲ་འཕྲད། ཡང་ན་ཅིག་དགེ་རྒན་པའི་དགེ་བའི་བཤེས་གཉེན་ལོག་པ་རབ་དེ་འདྲས་ད་འཕྲད་བྱས་འདི་ཚོའི་གི་ཅིག་གར་ཤོར་ཡོད་མ་ཡང་བློ་ཁ་འགྱུར་འགྲོ་ཡ་དེ་འདྲ་ཡོང་གི་འདུག་ད་འདི་ཚོ་ག་རེ་འདུག་ཟེར་ན། གར་ཤོར་ཡ། ད་ད་གིན་གསུངས་བསྡད་ཡག་གི་ཨ་ནི་གར་རང་སེམས་གར་ས། རང་སེམས་སངས་རྒྱས་ཡིན་ཀྱང་ཨ་ནི་པའི་འཁྲུལ་པའི་དབང་དུ་ཕྱིན་ནས་འཁོར་བའི་འདམ་ལ་བྱིང་སོང་རེད་ཟེར་ཡ་དེ་དཔེ་མཚོན་རུ་ཆུང་ཆུང་རུ་དེ་སྦྱར་ཆོག་གི་མེད་འགྲོ་བསམ་དྲན་གྱི་འདུག་ད་འདི་འདྲ་ཞིག་རེད། ད་རང་གི་དེ་ཉུང་ཙམ་ད་ཉུང་ཙམ་བཟོས་ཤོག་ཨ། 所以在这里呢，谈到的是第四个说自心的法身离系的这样一个本体哦。对于这一段话，那法王提到说自心的法身，那当然他自己他说完全没有证知到这个，只能说从在这些论点当中，透过这些引经据典，或者是说一些论述的辩论的方式才推理可能知道，但自己是完全不知的。但是呢，还是能够有些感觉，就是说，其实我们每一个人，我们本具呢，自性当中其实都具有很多很好的这些美善的这些功德哦，是非常的多的。但是呢，我们常常会受到一些我们的环境也好、社会也好，或者是家庭的这一些因缘的影响呢，而让我们的这一个本具的善心没有办法开显出来。法王说这是他一个蛮深的体会的。那这里就要讲一个故事。那当然这个故事可能大家听过很多遍的，这是他小时候的一个故事哦。那也就是在他当时在家乡，在藏区，那么在他的家乡是很偏僻的这个牧区，那在当地来说呢，比较是一个自给自足的这样一个地方，并没有真正就是太多的这种对外的这种交易哦。但是呢，也因此，所以这个地区牧区都需要靠这些动物的，比如说肉啊、皮毛等等来维生，所以常常会到了季节之后呢，就会宰杀这些牲畜呢，然后拿到这种比较偏远，比较这个低一点的地区上，卖给这些农夫做一些交换食物等等。那么，所以总之呢，到了这个秋天的时候，就会要宰杀这些动物。所以法王也很记得，在那时候呢，会首先要选说哪一些牛呢是要被宰杀的。那么事实上，而且在家乡有一个情况，就是说他们会觉得，诶，自己杀罪业比较大，所以叫别人杀呢，罪业反而比较少哦，所以都会找其他人来杀。那当时是由这些汉族的人呢，他们来负责宰杀的这个事情。那总的来说，杀的方式是什么呢？就是会用这个绳子把牛的嘴巴、把它鼻子整个都蒙住，然后让他们这样子闷死。所以这样闷死的过程大概要半个小时，是很痛苦的一个过程。法王很清晰地记得，他当时大概4岁5岁吧，常常看到这个景象的时候，他就会哭，就会闹，实在是忍不住的，觉得这实在是一件太痛苦的事情。或许我们可以说，那个就是可以称它叫一种慈悲心。甚至现在在讲的时候，回忆起那个情况，还是那么强烈、那么深的一个感受。所以回想到现在已经长到这么大的年纪了，这么多年当中，似乎也学了一些佛法，似乎也做了一些修持，做了一些仪轨修法，但是老实说，这么多的修持学习当中，却都没有再像能够升起当时的那样子，看到这个痛苦景象的这种本有的一种悲心哦。所以这是法王他很相信的一点，就是说，其实每个人，我们往回看的时候，我们每个人都具有这么一个非常原始的本具的这样一个悲心是本有的。但是呢，我们受到环境的影响，所以接下来的故事是什么呢？就是这些牛被杀了，然后呢，他的皮被剥了，然后肉被分了，然后分到各个家被煮了。到了隔天的时候，放在这个餐桌上的时候，法王说他也是其中的一份子哦，在吃着这些肉。所以说，这个就是你受到一种环境的影响，你还是得这么去做。但事实上，法王说，如果不是环境是吃肉的一个环境，其实他可能从小会是吃素的，他并不想吃这些肉。但你可以看到，这个环境也好，家庭也好，甚至父母，如果说，哎，你这孩子怎么不吃肉？他会要你吃，你不吃的话，父母还会伤心，会说话。所以在这里你可以看到说，这种环境的影响，或许用佛教的名称来说，它就叫做一种客尘的烦恼，就是这种一种习气的一种影响。我们或许可以用佛学的解释来说，哦，这是无始以来我们过去的习气或什么。其实有时候不用谈那么久，我们从自己小时候看起，比方说，就看，想他自己小时候的这些事情，现在想到他都觉得很恐怖跟很可怕，受到这种环境的一种影响，甚至像过年的时候，他们会要有习俗要吃那个羊头，而且会说羊的眼睛最好吃嘛，而且还要眼睛周围的肉特别好吃。所以法王说，现在想一想，甚至看到那样的照片，都觉得那不是人会做的事情哦。所以在这里就是提到说，我们每个人都会受到环境的这种包覆跟影响，让我们本具的这个善心呢，被阻碍住了，没有办法展露出来。相信在座的每个人，可能这样一想，你都会想到说，诶，自己小时候曾经有那么一个慈悲，那种善心是本具的，但是慢慢慢慢，我们受到这种教育也好，恶的朋友的影响，或者不好的一种老师的影响之下，发觉自己也变了。所以说，这就是提到的这个故事，相信这个故事可以来解释一下这个第四个句子。